ཨ་ཡ་ད་ཁ་སང་རྩ་བའི་ས་བཅད་ལྔ་པ་དེ། བསྟན་བཅོས་ཀྱི་དེ་ཁོ་ན་ཉིད་བཤད་པའི་ཚུལ་ཟེར་ས་དེ་ལས་སོང་། བསྟན་བཅོས་ཀྱི་དེ་ཁོ་ན་ཉིད་བཤད་པའི་ཚུལ་དེ་ལ་ཡང་དག་པའི་དོན། ལུང་གི་དོན་ཚུལ། ལུང་གི་དོན་རིགས་པས་གྲུབ་པ། དེས་གྲུབ་པའི་སྟོང་ཉིད་ཀྱི་རབ་དབྱེ་ཟེར་ནས་ད་ས་བཅད་གསུམ་ནང་བཤད་འདུག་དང་པོ་ཡང་དག་པའི་དོན་ལུང་གི་དོན་ཟེར་ཏེ། དེ་ལ་ནང་ཚན་ད་ལུང་ལས་གསུངས་པའི་ཚུལ་ངེས་པ་དང་། དེ་ཁོ་ན་ཉིད་བཤད་པའི་མི་མཐུན་ཕྱོགས་ད་ངོས་བཟུང་བ་ཟེར། ད་ལྟ་ད་ས་དྲུག་པ་བའི་གི་ད་ཡིད་བདེ་བཤད་པའི་སྐབས་རེད་བ། ས་དྲུག་པའི་གནས་སྐབས་སུ་ནི་ཕར་ཕྱིན་བཅུ་ཡི་ནང་ནས་ཤེས་རབ་ཀྱི་ཕར་ཕྱིན་ཉིད་ལས་ཆེས་ལྷག་པ་ཐོབ་ཟེར་གྱི་རེད་བ། ད་ས་དང་པོའི་ས་དྲུག་པའི་གནས་སྐབས་སུ་ཕར་ཕྱིན་བཅུ་ཡི་ནང་ནས་ཤེས་རབ་ཀྱི་ཕར་ཕྱིན་ཉིད་ལས་ཐོབ་ཀྱི་ཡོད་ཙང་ནི་ཤེས་རབ་ཀྱི་ཕར་ཕྱིན་དེ་ཨ་ནི་ཡུལ་གང་ལ་དམིགས་དགོས་ཟེར་ཡུལ་སྟོང་པ་ཉིད་ལ་དམིགས་དགོས་ཡོད་རེད་བ། ཤེས་རབ་ཀྱི་ཕར་ཕྱིན་དེ། དེ་ས་དྲུག་པ་བའི་གི་དང་གང་ཤེས་རབ་ཀྱི་ཕར་ཕྱིན་གྱི་དེ་གང་དམིགས་བསྡད་ས་གི་ཟབ་མོ་སྟོང་པ་ཉིད་དེ། ནི་ག་འདྲ་ག་འདྲ་ཞིག་རེད་ཟེར་རེད། ནི་ཟབ་མོ་སྟོང་པ་ཉིད་དེ་འདི་འདྲ་རེད་ཟེར་ནས་ད་དེའི་ཐད་ཀྱི་ས་དྲུག་པའི་ཡོན་ཏན་བསྟན་པའི་ས་བཅུ་པའི་མདོ་གི་ནང་ལ་ཡོད་ས་ར། བྱང་སེམས་ས་ལྔ་པ་དེ་ས་དྲུག་པ་ལ་ཡང་འཇུག་རེད་ལ་ཆོས་མཉམ་པ་ཉིད་ཀྱིས་གང་བའི་རྟགས་ཀྱིས་འཇུག་རེད་ཟེར། དེ་འདྲ་ཡིན་ཙང་ད་ཡང་དག་པའི་དོན་དེ་མཉམ་ཉིད་ཀྱི་དེ་རེད་འདུག་དེ་མཉམ་ཉིད་ཀྱི་དེ་ལུང་ལས་གསུངས་དང་དེ། ད་དེ་ཡང་མདོ་སྡེ་རྒྱན་བཤད་གཉིས་ཀྱི་སྐོར་ན་གསུངས་འདུག་བ་དེ། སྤྱིར་བཏང་རྗེ་བླ་མས་དེ་དགོངས་པ་རབ་གསལ་ནང་ལ་དེ་མཉམ་ཉིད་ཀྱི་དེ་རེ་རེ་ནས་འགྲེལ་བཤད་ཞིབ་ཚགས་པོ་གནང་འདུག་བ། ད་མཉམ་ཉིད་ཀྱི་དེ། ད་ས་བཅུ་པའི་མདོ་ཁོ་རང་ནང་ལོགས་ནས་ད། དང་པོ་དེ། ཆོས་ཐམས་ཅད་མཚན་མ་མེད་པའི་མཉམ་པ་ཉིད། གཉིས་པ་དེ། ཆོས་ཐམས་ཅད་མཚན་ཉིད་མེད་པ་མཉམ་པ་ཉིད་ཟེར་འདུག་ད་དེ་མཉམ་ཉིད་གཉིས་པོ་དེ་མདོ་སྡེ་ན་ཆོག་རེད། ད་གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་ནི་ད་ཐ་སྙད་ལ་རང་རང་གི་ངོ་བོ་ཟེར་ན་འདྲ་མཚན་མ་ཟེར་ན་འདྲ་འདྲ་མི་འདྲ་ཡོད་རེད་བ། དཔེར་ན་བུམ་པ་ཡིན་ན་ཁོ་རང་ལ་བུམ་པ་ཚིག་ནི་མཚན་མ་ཟེར་ན་ཕལ་ཆེར་རང་གི་མཚན་ཉིད་འདྲ་བོ་དེ་རེད་འདུག་རང་རང་གི་མཚན་ཉིད་དེ། བུམ་པ་ལ་ཁོ་རང་ཁོ་རང་གི་ཕ་གིའི་མཚན་ཉིད་གནས་སྟངས་ཅིག་ཡོད་རེད། ཀ་བ་ལ་ཡོད་རེད། རྟག་ཏུ་མ་གཟུགས། ད་འདི་བཞིན་འདི་མ་བྱེད་ཀྱི་ཆོས་ག་འདྲ་ཡིན་ན་རང་རང་གི་ནི་ག་རེ་རང་མཚན་རང་གི་མཚན་ཉིད། རང་ཉིད་མཚོན་པར་བྱེད་པའི་མཚན་མ། སྣ་ཚོགས་པ་ཞིག་ཡོད་རེད། དེ་ཡིན་ན་ཡང་དེ་དག་ཆོས་ཉིད་གཟིགས་པའི་འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་ཨ་ནི་མཚན་མའི་སྤྲོས་པ་གང་ཡང་མེད་པ་ནི་ག་རེ་མཉམ་པ་ཉིད་ཟེར། མཚན་མ་མེད་པ་མཉམ་པ་ཉིད་དེ་རེད་ལོ། གཟུགས་ནས་རྣམ་མཁྱེན་བར་གྱི་ཆོས་ཐམས་ཅད་རང་རང་གི་ཐུན་མོང་མ་ཡིན་པ་ད་ངོ་བོ་མཚོན་པར་བྱེད་པའི་རང་གི་མཚན་ཉིད་ཀྱི་མཚན་མ་སྣ་ཚོགས་པ་ཅི་རིགས་པ་ཡིན་ན་ཡང་། སྟོང་ཉིད་གཟིགས་པའི་གཟིགས་ངོ་ལ་ནི་བདེ་སྟོང་མཉམ་པ་ཉིད་རེད་ཟེར། དང་པོ་དེ་རེད་དོ། གཉིས་པ་དེ། ཆོས་ཐམས་ཅད་མཚན་ཉིད་མེད་པ་མཉམ་པ་ཉིད་ཟེར་ཏེ་ད་གཟུགས་ནས་རྣམ་མཁྱེན་བར་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་མེད་པ། རང་བཞིན་གྱིས་མེད་པ། རང་གི་མཚན་ཉིད་ཀྱིས་མེད་པ། བདེན་པ་མེད་པ་དེ་ནི་ག་རེ་མཉམ་པ་ཉིད་རེད་ཟེར། ད་དེ་གཉིས་མདོ་སྡེ་ཆོག་གི་འདུག་བ། ད་ཕྱི་མ་བརྒྱད་པོ་དེ་དེ་གཉིས་རེ་རེ་ལ་ཡང་ཕྱི་མ་བརྒྱད་བརྒྱད་བཞི་བཞི་ཡོད་ས་སོང་ས་ཡོད་རེད་བ། ཡིན་ན་ད་དེ་ཕྱི་མ་དེ་ལོགས་ཀ་ལོགས་ཀ་ན་ཅིག་བཤད་དེ་ཡོད་རེད་ན་དྲན་སོང་། དེ་ག་བ་ནི་དེ་སྤྱིར་བཏང་དེ་རེ་རེ་ལ་མ་ཕྱི་མ་བརྒྱད་རེ་རེ་ཕྱི་མ་བརྒྱད་ཀ་རེ་རེ་རེ་མ། དང་པོ་གཉིས་པོ་དེ་མདོ་དེ་རེད་བ། ཕྱི་མ་བརྒྱད་པོ་དེ་དེ་རེ་རེ་ལ་ཡང་ཕྱི་མ་རེ་རེ་བརྒྱད་བརྒྱད་བཤད་དེ་མ་བརྒྱད་པ་བཤད་ཟེར་ན་གཞན་ན་འགྲིག་ས་རེད་བསམ་བསམ་འདུག་ཡིན་ན་ཡང་ད་དང་པོ་དེ་ལ་ཡང་ཁ་ཤས་བཤད། བརྒྱད་ཀྱི་ནང་ལ་ཡང་གཉིས་པ་དེ་ལ་ཡང་མ་བཤད་ནས་མ་བཤད་སྟངས་དེ་ལ་ཏོག་ཙམ་ལོགས་ཀ་ལོགས་ཀ་ན་བཤད་དེ་བྲིས། བཤད་སྟངས་དེ་སྐྱེ་བ་མེད་པ་མ་སྐྱེས་པ་དབེན་པ། དང་པོ་བཞི་དེ་དང་པོ་བཞི་ཡི་རྗེས་ཤེས་དང་པོ་དེ་རྗེས་ཤེས་དང་སྤྲོས་པ་མེད་པ་ནི་ཕྱི་མ་བཞི་དེ་མཚན་མ་མེད་པའི་ནི་ག་རེ་མཚན་ཉིད་མེད་པའི་རྗེས་ཤེས་བྱ་ནི་མེད་ནོ། ད་དེ་རེ་རེ་ལ་ཕི་ཙི་དེ་སྡེ་ཚན་ན་བཤད་ནས་བཞག་སྟངས་ན་ཅི་ཡོད་རེད། ཡིན་ན་ད་རེ་རེ་ལ་ཡང་ཕྱི་མ་བཞི་བཞི་བརྒྱད་བརྒྱད་བཤད་ཆོག་གི་རེད་བསམ། ད་སྐྱེ་བ་མེད་པ་ཟེར་ན་ད་ག་རེ་ཟེར་ག་འདས་དང་མ་འོངས་ད་ལྟ་དེ་ཟེར་བཞག་རྒྱུ་མེད་འགྲོ་སོང་སྟེ། སྐྱེ་བ་མེད་པ་ཟེར་ན་ད་ད་ལྟའི་གནས་སྐབས་སུ་འབྲས་བུ་ཐམས་ཅད་རང་རང་ད་ལྟའི་དེ་ཐ་སྙད་དུ་བཤད་ན་ཡང་ད་ནི་ད་དང་པོ་ལ་བཞག་ན་ཐ་སྙད་དུ་ད་ལྟའི་བའི་འབྲས་བུ་དེ་ཅིག་བཤད་དེ་ཡིན་ན་ཡང་ད་ཁོ་འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་སྐྱེ་བ་ཡོད་མ་རེད་བ། ཨ་ནི་མི་དང་པོ་ལ་བཞག་ན་དེ་ནས་བཞག་ཡ་རེད་བ་ད། ད་དེ་ དེ་ད་ལྟ་བའི་གི་ཤེས་བཞིན་པའི་གི་དེ་ཅིག་བཤད་ནས་ཐ་སྙད་དུ་ཁོ་རང་རང་གི་རྒྱུད་ལས་ད་ལྟ་ཤེས་ན་ཡང་འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་ཤེས་པ་མེད་པ། མི་ཤེས་པ་ཟེར་དེ་ཡོད་དེ་ད། མ་འོངས་འབྱུང་འགྱུར་གྱི་དེ་ཅི། མ་ཤེས་པ་ཟེར་ན་མ་འོངས་ཤེས་འགྱུར། མ་འོངས་ཤེས་འགྱུར་དེ་ཅི། ཤེས་འགྱུར་བ་དེ་ཁོ་ཐ་སྙད་དུ་དེ་འདྲ་ཡིན་ན་ཡང་འཕགས་པའི་མཉམ་གཞག་ལ་དེ་གར་མི་ཤེས་པ། ད་འདས་ཟིན་པ་དེ་ཤེས་ཟིན་པ་དེ་ཅི། འབྲས་བུ་ཤེས་ཟིན་པ་དེ་ནི་ཡང་འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་དབེན་པ་ཟེར། ད་དུ་སུ་བྱས་ནས་ནི་ཡ་འཕགས་པའི་མཉམ་གཞག་གཟིགས་ངོ་ལ་དེ་ཡ་གཅིག་བཞག་ཡིན་འདུག་ཡང་ཁོ་རང་ད་གིན་དེ་གཉིས་པ་ལ་བཞག་པ་ཡིན། ཐ་སྙད་དུ་དེ་འདྲའི་བཤད་ན་ཡང་རང་གི་མཚན་ཉིད་ཀྱིས་ཤེས་པ་མེད་པ། ཐ་སྙད་དུ་དེ་འདྲའི་མ་འོངས་འབྱུང་འགྱུར་ཆོས་དེ་ཡང་རང་གི་མཚན་ཉིད་ཀྱིས་མ་ཤེས་པ། འདས་ཟིན་པ་དེ་རང་གི་མཚན་ཉིད་ཀྱིས་དབེན་པ་བྱས་ནས་གཉིས་པའི་རྗེས་ཤེས་ལ་དུ་སུ་ཅིག་བཞག་ཡིན་འདུག་ད་དེ་ནས་བཟུང་དང་པོའི་རྗེས་ཤེས་གཉིས་པའི་རྗེས་ཤེས་སུ་སོ་སོ་དེ་མར་བཞག་འགྲོ་གཅིག་དང་། ད་གདོད་མ་ནས་རྣམ་པར་དག་པ་ཟེར་དེ་ཡོད་དེ། ད་ང་ཚོ་གཟོད་མ་ནས་ཞི་བ། ཆོས་ཐམས་ཅད་ངོ་བོ་ཉིད་མེད་པ་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་གྱིས་ཡོངས་སུ་མྱ་ངན་འདས་པ། ད་ཁོང་ཚོ་འདྲ་བོ་འདུག་བ། ད་ཆོས་ཐམས་ཅད་མ་སྐྱེས་པ། མ་འགགས་པ། གཟོད་མ་ནས་ཞི་བ་རང་བཞིན་གྱིས་ཡོངས་སུ་མྱ་ངན་འདས་ཟེར། དེར་གསུང་ཡ་དེ་དང་འདྲ་བོ་འདུག་ཆོས་ད་འདི་གདོད་མ་ནས་ཞི་བ་ཟེར་དེ་དང་གཟོད་མ་ནས་རྣམ་པར་དག་པ་ཟེར། གདོད་མ་ནས་རྣམ་པར་དག་པ་ཟེར་གཅིག་པ་རེད་ད། གདོད་མ་ཟེར་ན་ཐོག་མ་ཉིད་ནས་དྲི་ཙམ་ཉིད་ནས། ད་ཁོ་རང་དྲི་ཙམ་ཉིད་ནས་ཨ་ནི་འཕགས་པའི་མཉམ་གཞག་གི་གཟིགས་ངོ་ལ་ཨ་ནི་རྣམ་པར་དག་པ་རེད་ཟེར་ཏེ་དེ་དང་པོའི་རྗེས་ཤེས་བཞག་ན། གཉིས་པའི་རྗེས་ཤེས་ལ་བཞག་པ་ཡིན་ན་ཁོ་རང་དྲི་ཙམ་ཉིད་ནས་ཨ་ནི་རང་གི་མཚན་ཉིད་ཀྱིས་ཨ་ནི་རྣམ་པར་དག་དེ་རེད་ཟེར་ཏེ་རེད་བ། ཨ་ནི་རང་བཞིན་གྱིས་སྒྲིབ་པ་མེད་པ་ཟེར། ད་དུ་ཟེར་ཡིན་ཟེར་རང་བཞིན་གྱིས་སྒྲིབ་པ་མེད་པ། ད་བླང་བ་དང་དོར་བ་མེད་པ་སྤྱིར་བཏང་ཚིག་བླང་བྱ་དང་ཕར་ཡིད་འཐད་ཚིག་བླང་བར་བྱ་བ་དང་ཤེས་ཕར་དོར་བར་བྱ་བ་ཡོད་རེད་དེ། ཡིན་ན་བླང་དོར་གཉིས་པོ་དེ་ཨ་ནི་འཕགས་པའི་གཟིགས་ངོ་ལ་མེད་པ་མཉམ་པ་ཉིད། ཡང་ན་རང་གི་མཚན་ཉིད་ཀྱིས་མེད་པ་མཉམ་པ་ཉིད་ཟེར་འོ་དུ་ཟེར་བྱ་ཡི་རེད་བ། ད་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་དང་བྲག་ཆ་དང་ཟེར་ན་ད་དེ་སྒྱུ་མ་ལ་སོགས་པའི་ནང་བཞིན་སྣང་ལ་རང་བཞིན་མེད་པ། དེ་ནི་དངོས་པོ་དང་དངོས་པོ་མེད་པ། དེ་དང་མཉམ་པ་ཉིད་ཟེར། ད་དེ་འདྲའི་ཟེར་ན་ད་མཉམ་ཉིད་10་གསུངས་འདུག་ད་མཉམ་ཉིད་10་གི་ནང་ནས་དང་པོ་འདུས་བྱས་ཀྱི་ཆོས་རྣམས་སྐྱེ་བ་བཀག་འདུག་བ། མཉམ་ཉིད་10་གི་ནང་ནས། མགོན་པོ་ཀླུ་སྒྲུབ་ཀྱིས་ཀྱང་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་རྒྱུ་མེད་མིན་ཟེར་ནས་གཙོ་བོ་འདུས་བྱས་བདེན་པ་བཀག་ཡོད་རེད་བ། ཀླུ་སྒྲུབ་ཀྱིས་རྩ་ཤེའི་སྐབས་སུ་འདུས་བྱས་ཀྱི་ཨ་ནི་ཆོས་རྣམས་རང་བཞིན་དུ་བདེན་པ་ཡོད་པ་བཀག་ཡོད། ད་ག་ནང་བཞིན་ས་བཅུ་པའི་མདོ་གི་ནང་ལོགས་ལས་ཆོས་རྣམས་རང་བཞིན་མེད་པར་གཏན་ལ་ཕབ་ཡོད་དུས་ལ་གཙོ་བོ་འདུས་བྱས་ཀྱི་ཆོས་རང་བཞིན་གྱིས་གྲུབ་པ་བཀག་ཡོད། ད་ལྟ་བཀག་དགོས་ཟེར་ཅི་རེད་ཟེར་ན་འདུས་བྱས་རབ་ཏུ་མ་གྲུབ་པའི་འདུས་མ་བྱས་ནི་ཇི་ལྟར་འགྲུབ་ཟེར་བ་ནང་བཞིན། ད་བདེན་པ་ཡོད་པ་དེ་འདུས་བྱས་ལ་ཞེན་པ་ཆེ་བ་ཡོད་རེད། དཔེར་ན་རང་སྡེ་གོང་མའི་བྱེ་བྲག་སྨྲ་བ་དང་དངོས་སྨྲ་བ་དེ་གཅིག་གིས་འདུས་བྱས་བདེན་པར་གྲུབ་ཟེར་རེད་མི་ཟེར། འདུས་མ་བྱས་བདེན་པར་གྲུབ་ཟེར་གི་མི་འདུག་འདུས་བྱས་འདུས་མ་བྱས་གཉིས་ཀྱི་ནང་ནས་བདེན་པར་གྲུབ་པ་དེ་ཞེན་པ་ཆེ་ས་དེ་འདུས་བྱས་ལ་བདེན་པ་ཞེན་པ་ཆེ་བ་ཡོད་ཙང་འདུས་བྱས་བདེན་གྲུབ་དེ་བཀག་ཡོད་དུས་ལ་འདུས་མ་བྱས་བདེན་གྲུབ་དེ་ཞར་ལ་ཁེགས་ཐུབ། དེ་འདྲ་ཡིན་ཙང་ད་ལྟ་ས་བཅུ་པའི་མདོ་ཡི་སྐབས་སུ་ཡང་དང་པོ་གཙོ་བོ་འདུས་བྱས། འདས་མ་འོངས་ད་ལྟ་དུས་སུ་གི་དེ་ནི་འདུས་བྱས་ཀྱི་ཆོས་དེ་ཅིག་བདེན་པར་གྲུབ་པ་བཀག་གི་འདུག་ད་དེ་ནང་ན་ཡིན་གྱི་རེད་ད། ད་དེའི་སྐབས་སུ་ཟབ་མོ་སྟོང་པ་ཉིད་ཀྱི་གནས་སྟངས་དེ་གཏན་ལ་ཕབ་རེད། ད་ཟབ་མོ་སྟོང་པ་ཉིད་ཀྱི་གནས་སྟངས་དེ་གཏན་ལ་ཕབ་པ་ལ། བདེན་པས་སྟོང་པའི་སྟོང་ཉིད་ཟེར་དེ་ཡིན་ཏེ་ཡག་པོ་གོ་བ་ཆགས་པ་ལ་སྔོན་དུ་སྟོང་པ་ཉིད་དེ་གི་གང་དགག་པར་བྱ་བའི་གི་དགག་བྱ་བདེན་གྲུབ་དེ་ཨ་ནི་ངོས་ཟིན་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། དགག་བྱ་ངོས་མ་ཟིན་ན་དེ་སྟོང་པ་གཏན་ལ་ཕབ་ཤེས་ཀྱི་མ་རེད། དེ་ཡིན་ཙང་དགག་བྱ་ངོས་འཛིན་དེ་ཧ་ཅང་གལ་ཆེ་བ་ཡིན་ཙང་དེ་ཁོ་ན་ཉིད་དེ་ཁོ་ན་ཉིད་ཤེས་པའི་མི་མཐུན་ཕྱོགས་ངོས་བཟུང་བའང་ཟེར་གི་ཟེར་དེ་རེད་ད། ཟབ་མོ་སྟོང་པ་ཉིད་ཀྱི་གནས་ལུགས་དེ་ཡག་པོ་ཞིག་ཁོང་དུ་ཆུད་པ་ལ། ཨ་ནི་ཁོང་གིས་གང་དགག་པར་བྱ་བའི་དགག་བྱ་དེ་ངོས་མ་ཟིན་ན་ཨ་ནི་དགག་པའི་སྟོང་པ་དེ་ཡག་པོ་ཁྲིད་ཐུབ་ཀྱི་མ་རེད། དཔེར་ན་དེ་ནི་ད་དགག་བྱ་ཡག་པོ་ངོས་མ་ཟིན་ན་དགག་བྱ་ཁྱབ་ཆེ། ཨ་ནི་ཆོས་ཐམས་ཅད་སྟོང་པ་ཉིད་དགག་བྱ་ཡིན་ཟེར་ནས་དགག་བྱ་ཁྱབ་ཆེ་ཆེ་འགྲོ་གི་རེད། ཡང་དགག་བྱ་ཁྱབ་ཆེ་ཆུང་ནས་རང་བཞིན་ཆེ་བ་སུ་དེ་ཙམ་ཞིག་སྟོང་ཉིད་ཀྱི་དགག་པར་བྱ་བ་རེད་ཟེར། ནི་དགག་བྱ་ཁྱབ་ཆེ་བ་ཁྱབ་ཆུང་བ་ཟེར་ལམ་རིམ་ཆེན་མོ་འདི་དེ་རེད་དོ། དེ་ཐམས་ཅད་དགག་བྱ་བདེན་པར་གྲུབ་པའི་གྲུབ་ཚད་ལེགས་པར་ངོས་མ་ཟིན་ནས། ཨ་ནི་ཁྱབ་ཆེ་བ་དང་ཁྱབ་ཆུང་བ་ཆགས་ཟིན་རེད་ཟེར་བ། ད་དགག་བྱ་བདེན་པ་བཀག་པའི་སྟོང་པ་ལེགས་པར་གཏན་ལ་ཕབ་པ་ལ་དགག་བྱ་ངོས་འཛིན་ཧ་ཅང་གལ་ཆེ་ཟེར། ད་གལ་ཆེ་སྟངས་དེ་ག་རེ་ཟེར་ན། དཔེར་ན་ང་ཚོ་མདའ་ནང་བཞིན་ཨ་ནི་གི་ཁོ་འབེན་ནང་བཞིན་འཕེན་དགོས་ན། དང་པོ་འབེན་ངོས་མ་ཟིན་ན་དེ་ལ་མདའ་བདེ་ཞིང་མ་རེད་བ། ད་ག་ནང་བཞིན་རྐུན་མ་ནང་བཞིན་ཚུར་འཇུ་དགོས་ཡོད་ན། རྐུན་མ་ངོས་མ་ཟིན་ན་རྐུན་མ་དེ་འཇུ་ཤེས་མ་རེད་བ། ཅི་ནས་འཇུ་དགོས་དེ་ནི། རེད་བ། ད་ག་ནང་བཞིན་དེ་ནི་ད་ཕར་ཕྱོགས་དགྲ་བོ་ནང་བཞིན་བསད་དགོས་ཡོད་ན། ཨ་ནི་དགྲ་བོ་དེ་ངོས་མ་ཟིན་ན་ཁོ་བསད་ནོ་ཤོག་གི་རེད་བ། བསད་མི་དགོས་ཤིག་བསད་ཉེན་ཁ་ཡོད་རེད་བ། ད་ག་ཡིན་ཙང་ཨ་ནི་དགག་བྱ་དེ་ངོས་མ་ཟིན་ན་ཨ་ནི་བཀག་དགོས་ཤིག་དེ་མ་ཆོག་བཀག་མི་དགོས་ཤིག་བཀག་འགྲོ་གི་རེད་ཟེར་ད། དེ་ཚོ་དགག་བྱ་ངོས་འཛིན་ཧ་ཅང་གལ་ཆེ་ཟེར། ད་དེའི་ཁུངས་ན་དེ། ལྟུང་བ་གཏན་ལ་ཕབ་པ་ན་དགག་བྱ་ངོས་འཛིན་ཧ་ཅང་གལ་ཆེ་བའི་ད་གིན་དེ་གི་གོ་སླ་བའི་དཔེ་རེད་ད། དེའི་ཁུངས་ན་དེ་སྤྱོད་འཇུག་ཆེན་པོ་འགྲོ་གི་འདུག་བ། བཏགས་པའི་དངོས་ལ་མ་རེག་པར། དེ་ཡང་དངོས་མེད་འཛིན་མ་ཡིན་ཟེར་དེ་ཡོད་དེ། བཏགས་པའི་དངོས་པོ་བདེན་པར་གྲུབ་པ་དེ་ངོས་མ་རེག་པ་ཟེར་ན་ངོས་མ་ཟིན་པ་ཟེར། བཏགས་པའི་དངོས་པོ་དེ་འདྲ་དེ་ངོས་མ་ཟིན་པ་ན་ཨ་ནི། དེ་ཡང་དངོས་མེད་འཛིན་མ་ཡིན་ཟེར་ན་ཨ་ནི་དགག་བྱ་དེ་ལྟུང་གི་ལྟུང་བ་དེ་ཡག་པོ་ཞིག་ཡིན་ནི་ག་རེ་ངོས་འཛིན་ཐུབ་ཀྱི་མ་རེད། ད་སྤྱོད་འཇུག་ཚིག་དེ་གཏུགས་ཡོད་ད། དེ་འདྲ་ཡིན་ཙང་ད་དགག་བྱ་ངོས་འཛིན་ད་ཧ་ཅང་གལ་ཆེ་ཟེར། ད་དགག་བྱ་ངོས་འཛིན་སྟངས་དེ་ལ་ཡང་རང་རྒྱུད་པའི་དགག་བྱ་ངོས་འཛིན་སྟངས། ཐལ་འགྱུར་བའི་དགག་བྱ་ངོས་འཛིན་སྟངས་ཟེར་ནས་ད་དབུ་མ་ཐལ་རང་གཉིས་ཀྱི་དགག་བྱ་ངོས་འཛིན་སྟངས་གཉིས་བཤད། ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ངོས་ཟིན་པ་ལ་སྔོན་དུ་རང་རྒྱུད་པའི་དགག་བྱ་ངོས་ཟིན་སྟངས་བཤད་ན། ཨ་ནི་ཐལ་འགྱུར་བའི་དགག་བྱ་ངོས་འཛིན་དེ་བདེ་བླག་ཏུ་གོ་བས་ད། ཡག་པོ་འདུག་ཟེར་ཡོད། ད་དེ་རེད་བ་རེད་བ། ལྟ་བ་འོག་མ་འོག་མ་དེ་ཀྱི་ལྟ་བ་གོང་མ་གོང་མ་འདྲ་བ་ལ་ད་ཀུན་རྫོབ་ལྟ་བུ་དང་སྦ་གཏེར་ལྟ་བུ་ཡིན་གསུངས་འདུག་ཀུན་རྫོབ་འོག་མ་འོག་མ་ལ་བརྟེན་ནས་གོང་མ་གོང་མ་ལ་ཡང་འཛེག་དགོས་རེད་བ། དེ་ནང་བཞིན་ད་ཐལ་འགྱུར་བའི་ལྟ་བ་ལ། རང་སྡེ་འོག་མའི་ལྟ་བ་དེ་ཀྱི་ཐལ་འགྱུར་བའི་གོང་མ་ཐལ་འགྱུར་བའི་ལྟ་བ་ལ་ཡང་ཁྲིད་པའི་གི་ད་ཐབས་ཤེས་ལྟ་བུ་ཐབས་ལམ་ལྟ་བུ། ཡིན་ཙང་ད་ཐལ་འགྱུར་བའི་དགག་བྱ་ངོས་ཟིན་པའི་སྔོན་དུ་རང་རྒྱུད་པའི་དགག་བྱ་ངོས་འཛིན་བྱེད་ཀྱི་འདུག་སྟེ། དབུ་མ་རང་རྒྱུད་པའི་ལུགས་ཀྱི་དགག་བྱ་ངོས་འཛིན། ཐལ་འགྱུར་བའི་ལུགས་ཀྱི་དགག་བྱ་ངོས་འཛིན་ཟེར། ད་ང་གཉིས་ཚིག་ཇི་མ་ཇི་བཞིན་དེ་བཤད་ཟེར་གྱི་ཡོད་མ་རེད། དོན་དག་རྡོག་རྡོག་དེ་ག་རེད། ད་འདིའི་མཚམས་དེ་ལ། ད་དགག་བྱ་ངོས་འཛིན་གལ་ཆེ་ཟེར་ནས་དགག་བྱ་ངོས་འཛིན་སྟངས་དེ་རེད། ད་དགག་བྱ་ངོས་འཛིན་སྟངས་དེ་ལ་ད་ང་ཚོའི་ཆོས་རའི་གི་ནང་ལོགས་ལ་ནི་མཁས་པ་རྣམས་ཀྱི་ཁྲོད་ལ་བཤད་ཚུལ་འདྲ་མི་འདྲ་མང་པོ་ཞིག་སླེབས་བསྡད་ཡོད་རེད། ལྷག་དོན་དུ་ཨ་ནི་ཆོས་རྗེ་གཞན་ཕན་གྱིས་རྗེ་རིན་པོ་ཆེ་གི་ལྟུང་བ་གཏན་ལ་ཕབ་པ་ན་དགག་བྱ་ངོས་འཛིན་ཨ་ནི་གལ་ཆེ་སྟངས་དེ་ལ་བཀའ་དཔང་དཔེ་མང་པོ་བཏགས་ཡོད། ལྟུང་བ་གཏན་ལ་ཕབ་པ་ལ་དགག་བྱ་ངོས་འཛིན་ཟེར་གྱི་དེ་ལ་གོ་རྒྱུ་མི་འདུག་གསུངས་ཤིང་ད་ཆོས་རྗེ་གཞན་ཕན། རེད་བ། ལྷག་དོན་དུ་ད་ལྟ་སྤྱོད་འཇུག་ཆེན་པོའི་དགག་བྱ་ངོས་འཛིན་ལུང་དུ་བཞག་དེ་ལུང་དེ་འབྲེལ་མེད་རེད་ཟེར་གི་ཡོད། དགག་བྱ་ངོས་འཛིན་ཁུངས་ད་ལྟ་སྤྱོད་འཇུག་ཆེན་མོའི་ལུང་དྲངས་ཡ་དེ་དགག་བྱ་ངོས་འཛིན་གྱི་ཁུངས་ལ་དྲངས་པ་ཡིན་ན་འབྲེལ་མེད་རེད་ཟེར་གི་ཡོད། འོ་ན་དགག་བྱ་ངོས་འཛིན་ཟེར་གྱི་དེ་ལ་གོ་རྒྱུ་མི་འདུག་ཟེར་གི་ཡོད། དེ་ལ་ཆོས་རྗེ་གཞན་ཕན་གཞུང་ལ་བཀའ་དཔང་མང་པོ་བརྒྱབ་བསྡད་ཡོད། ད་རང་དགེ་ལྡན་པའི་ནང་ལོགས་ལ་ཡང་ཨ་ན་དགག་བྱ་ངོས་འཛིན་དེ་ག་འདྲ་རེད་ཟེར་ན། མང་ཆེ་ཞིག་ག་རེ་ལབ་གི་འདུག་ཟེར་ན། དགག་བྱ་ངོས་འཛིན་ཚུལ་དེ་ཡིད་དཔྱོད་ཀྱི་ངོས་འཛིན་སྟངས་དེ་རེད། དང་པོ་ཡིད་དཔྱོད་ཀྱི་དགག་བྱ་དེ་ག་རེ་ངོས་ཟིན་དགོས་ཡོད་རེད། ཡིད་དཔྱོད་ཀྱི་དགག་བྱ་དེ་ངོས་ཟིན་ནས་ཨ་ནི་དགག་བྱ་དེ་ད་ལྟུང་བ་དེ་ཚད་མས་གཏན་ལ་ཕབ་འགྲོ་གི་རེད་ཟེར། དགག་བྱ་ངོས་ཟིན་ཟེར་དེ་ཡ་དེ་ཡིད་དཔྱོད་ཀྱི་ངོས་ཟིན་པ་རེད་ཟེར། ད་མང་པོ་ཞིག་དེ་ཟེར་དེ་ཡོད། ད་ང་དེ་དང་ཡིན་དུས་དྲང་ངེས་ལེགས་བཤད་སྙིང་པོ་མགོ་ཡི་ལ་སྟོང་ཉིད་དེ་ཁོ་ན་ཉིད་ཁོང་དུ་ཆུད་པ་ལ་གསུང་བ་གར་བྱ། རྒྱལ་བའི་གསུང་རབ་དྲང་བ་དང་ངེས་པའི་དོན་རྣམ་པར་དཔྱོད་པ་ལ་རག་ལས་གསུངས། སྟོང་ཉིད་གཏན་ལ་ཕབ་པ་ལ་གསུང་རབ་དྲང་ངེས་འབྱེད་པ་ལ་རག་ལས་རེད་ལ། དེའི་མཚམས་དེ་ལ་ཡང་སྟོང་ཉིད་ཁོང་དུ་ཆུད་པ་ལ་གསུང་རབ་དྲང་ངེས་འབྱེད་པ་ལ་རག་ལས་ཟེར་སྟངས་དེ་ཡང་གསུང་རབ་དྲང་ངེས་འབྱེད་སྟངས་དེ་ཡིད་དཔྱོད་ཀྱིས། སྟོང་ཉིད་ངེས་པ་རྙེད་པ་དེ་ཚད་མས་ངེས་པ་རྙེད་པ་རེད། སྟོང་ཉིད་ཚད་མས་ངེས་པ་ལ་རྗེས་ཀྱི་གསུང་རབ་ཀྱི་དྲང་ངེས་ཡིད་དཔྱོད་ཙམ་ཞིག་ངོས་ཟིན་པ་ལ་རག་ལས་རེད་ཟེར་དེ་འདྲ་ཟེར་དེ། ད་དེ་མང་ཆེ་ཡིས་ཟེར་གི་འདུག་ད་ང་རང་སྒེར་གྱི་ཆ་ནས་བཤད་ན་དེར་གོ་རྒྱུ་ཅིག་མཐོང་གི་ཡོད་མ་རེད། དེར་གོ་རྒྱུ་ཅིག་ནི་མི་འདུག་ལྷག་དོན་དུ་འཇམ་མགོན་བླ་མའི་གི་སྟོང་ཉིད་ཁོང་དུ་ཆུད་པ་ལ་གསུང་རབ་དྲང་ངེས་འབྱེད་པ་ལ་རག་ལས་ཟེར། སྟོང་ཉིད་ལྟུང་བ་གཏན་ལ་ཕབ་པ་ལ་དགག་བྱ་ངོས་ཟིན་པ་ལ་རག་ལས་ཟེར་དེ་ཡ་དེ། ངོས་འཛིན་སྟངས་དེ་ཡིད་དཔྱོད་ཀྱི་ངོས་ཟིན་སྟངས། གཏན་ལ་ཕབ་སྟངས་དེ་ཚད་མས་ངེས་ཕབ་སྟངས་སྐད་ཆ་བཤད་དེ་ཡ་དེ། རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་བཀའ་སྲོལ་དེ་གོ་རྒྱུ་མེད་པ་ནུས་པ་མེད་པ་ནང་བཞིན་གཏོང་གི་འདུག་བསམ་གི་ཡོད། ད་ངས་ང་རང་བསམ་ཚུལ་རེད་ད། ཕལ་ཆེར་ཡ་བའི་ངོས་འཛིན་སྟངས་དེ་ཡིད་དཔྱོད་ངོས་འཛིན་སྟངས་བཤད་གི་ཡོད་ད། ངོས་འཛིན་སྟངས་དེ་ཡིད་དཔྱོད་ངོས་འཛིན་སྟངས། གཏན་ལ་ཕབ་སྟངས་དེ་ཚད་མས་གཏན་ལ་ཕབ་སྟངས་ལ་ངོས་འཛིན་བཟོ་གི་ཡོད་རེད། ང་རང་གི་བསམ་བློ་གཏོང་ན་དེ་ག་རེ་ཟེར་ད། རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་བཀའ་སྲོལ་དེ་ལ་གོ་རྒྱུ་མེད་པ། ནུས་པ་མེད་པ། ག་ས་ཡིན་ན་མ་ཆུང་ཆུང་བཟོ་ན་བཞིན་མཐོང་གི་འདུག་གང་ཡིན་ཟེར་ན། སྟོང་ཉིད་གཏན་ལ་ཕབ་པ་ན་སུས་ར་གྲངས་ངེས་བྱེད་པ་ཚད་མས་གྲངས་ངེས་བྱེད་སྟངས་དེ་ལ་རག་ལས་སོང་ན། ཨ་ནི། སུས་ར་ཚད་མས་གྲངས་ངེས་བྱས་སོང་ན་དེ་སྔོན་དུ་སྟོང་ཉིད་རྟོགས་དགོས་འདུག་བསམ་སྟེ། གྲངས་པ་དེ་སླེབས་པའི་དེ། རེད་བ། སུས་ར་གྱི་གྲངས་ངེས་ཚད་མས་བྱས་པ་སོང་ན་སྔོན་དུ་ག་རེ་རྟོགས་དགོས། སྟོང་ཉིད་རྟོགས་དགོས་འདུག་བསམ་སྟེ། རེད་བ། ཤུགས་ཀྱིས་ནི་ཁག་ཏོག་ཙམ་ཡོད་མ་རེད། ག་རེ་ཟེར་ན་སྟོང་ཉིད་བརྗོད་བྱ་ཞིག་སྟོང་ཉིད་ངེས་བསྟན་བསྟན་བྱའི་གཙོ་བོ་བྱས་པའི་སུས་རྟོགས་པ་ལ་བསྟན་བྱ་ག་རེ་སྟོང་ཉིད་རྟོགས་དགོས་འདུག་ཉན་ཐོས་ཀྱི་མདོ་རྟོགས་པ་ལ་སྔོན་དུ་ག་རེ་རྟོགས་དགོས། སྟོང་ཉིད་རྟོགས་དགོས་འདུག་བསམ་སྟེ། རེད་བ། ད་ག་ནང་བཞིན་དགག་བྱ་ངོས་ཟིན་ཡིན་ཏེ་སླར་ལ་སྣང་ཡང་གི་བཞག་པ་མ་ཡིན་པ། ཨ་ནི་དོན་གྱི་བདེན་ལུགས་ངོས་ནས་གྲུབ་པ་དེ་ཨ་ནི་དགག་བྱ་བདེན་གྲུབ་ཡིན་པ་ངོས་ཟིན་པ་ལ་སླར་ལ་སྣང་ཡང་གི་བཞག་སྟངས་དེ་ཤེས་དགོས་འདུག་སླར་ལ་སྣང་ཡང་གི་བཞག་སྟངས་ཤེས་པ་ལ་མ་བཞག་གི་བདེན་པ་གྲུབ་པ་དེ་ཁེགས་འགྲོ་གི་ཡོད་རེད། དགག་བྱ་ངོས་ཚད་མས་ངོས་ཟིན་སོང་ན་དེའི་སྔོན་དུ་སྟོང་ཉིད་རྟོགས་དགོས་འདུག་བསམ་སྟེ། ཁོ་ཚོ། ད་དགག་བྱ་ངོས་ཚད་མས་དགག་བྱ་ངོས་ཟིན་པ་ལ་སྔོན་དུ་སྟོང་ཉིད་རྟོགས་དགོས་ཡ་དང་སུས་ར་གྱི་གྲངས་ངེས་ཚད་མས་བྱས་པ་ལ་སྔོན་དུ་སྟོང་ཉིད་རྟོགས་དགོས་ཡ་ན་ཨ་ལོ་ཏག་ཏག་རྒྱག་ཚར་དེ་ནི། ཨ་ལོ་ཏག་ཏག་ག་རེ་བྱས་སོང་། སུས་ར་གྱི་གྲངས་ངེས་ཚད་མས་བྱས་པ་ལ་སྟོང་ཉིད་རྟོགས་པ་སྔོན་དུ་འགྲོ་དགོས་འདུག་སུས་ར་གྱི་གྲངས་ངེས་བྱས་པ་སྟོང་ཉིད་རྟོགས་པ་ཚིག་རང་ལས་འདུག་རེད་བ། ཕར་རང་ལས་ཟེར་ཚིག་རང་འདྲི་ལས་འགྲོ་གི་རེད་ཟེར། ག་ཟེར་ན་སུས་ར་གྲངས་ངེས་ཚད་མས་བྱས་པ་ལ་སྔོན་དུ་སྟོང་ཉིད་ཚད་མས་རྟོགས་དགོས། སྟོང་ཉིད་ཚད་མས་མ་རྟོགས་པ་སུས་ར་གྲངས་ངེས་འཇལ་ཡ་མི་འདུག་ད་སུས་ར་གྲངས་ངེས་འཇལ་བ་ལ་སྟོང་ཉིད་རྟོགས་པར་ཚིག་རང་ལས་འདུག་སུས་ར་གྱི་གྲངས་ངེས་ལ་ཡིད་ཆེས་ཀྱི་གོ་བ་ཆགས་པ་ལ་སྔོན་དུ་ག་རེ་གོ་བ་ཆགས། སྟོང་ཉིད་ལ་གོ་བ་ཆགས་མི་འདུག་སྟོང་ཉིད་ལ་གོ་བ་མ་ཆགས་ན་སུས་ར་གྱི་གྲངས་ངེས་འཇལ་བ་ལ་གོ་བ་ཆགས་ཡ་མི་འདུག་སྟོང་ཉིད་ཚད་མས་ངེས་པ་མ་གྲུབ་ན་སུས་ར་ལ་གྲངས་ངེས་ལ་ཚད་མས་ངེས་པ་གྲུབ་བཞིན་མི་འདུག་དེ་ལྟ་ན་སུས་ར་གྱི་གྲངས་ངེས་འཇལ་བ་སྟོང་ཉིད་ལ་རྟོགས་པར་ཚིག་རང་ལས་དང་། ད་ནང་བཞིན་དགག་བྱ་ཚད་མས་དགག་བྱ་ངོས་ཚད་མས་ཟིན་སོང་ན་སྟོང་ཉིད་ཚད་མས་རྟོགས་དགོས་ཡིན་ན། དགག་བྱ་ངོས་ཡིད་ཆེས་གོ་དགག་བྱ་ངོས་འཛིན་ལ་ཡིད་ཆེས་གོ་བ་ཆགས་རེད། སྟོང་ཉིད་ལ་ཡིད་ཆེས་གོ་བ་སྔོན་དུ་འགྲོ་དགོས་འདུག་དགག་བྱ་ཚད་མས་ངོས་ཟིན་རེད། སྟོང་ཉིད་ཚད་མས་རྟོགས་པ་སྔོན་དུ་འགྲོ་དགོས། དེ་དགག་བྱ་ངོས་ཟིན་པར་སྟོང་ཉིད་རྟོགས་པ་ཚིག་རང་ལས་འདུག་སྟོང་ཉིད་རྟོགས་པ་དགག་བྱ་ངོས་ཕར་ལ་རེད་མི་འདུག་སྐད་ཆ་དེ་འདྲ་བཤད་ན་རྗེ་རིན་པོ་ཆེ་གི་ཐུན་མོང་མ་ཡིན་པའི་བཀའ་སྲོལ་དེ་ནུས་པ་མེད་པ་བཏང་གི་འདུག་ཟེར་དེ་ཆགས་ཀྱི་འདུག་ང་དེ་ཤེས་ར་ཤེས་ར་བློ་བདེ་བོ་ཡོང་མ་དེ། སྟོང་ཉིད་བརྗོད་བྱ་བྱས་པའི་སུས་ར་རྟོགས་པ་བྱེད་པ་ལ་སྟོང་ཉིད་རྟོགས་དགོས་ཀྱི་མ་རེད་བསམ་བས། དཔེ་ཆ་བཞག་ན་སེལ་བྱེད་པ་དང་གདམས་ངག་དང་ཟེར་ཡག་གི་སེལ་བྱེད་པ་དང་ཟེར་གྱི་དེ་གི་ཐེག་ཆེན་སེལ་བྱེད་བསྟན་གི་ཡོད་པ། གདམས་ངག་དང་ཟེར་དེ་ཐེག་ཆེན་གདམས་ངག་བསྟན་པ། ང་རང་བསམ་དུ་ངས་དེ་རྟོགས་ཀྱི་རེད་བསམ། ང་རང་གི་ཟེར་གྱི་ད། སེལ་བྱེད་པ་དང་གདམས་ངག་དང་ཞེས་པའི་ངས་དཔེ་ཚིག་སྐྱེལ་གྱི་ད། སེལ་བྱེད་པ་དང་གདམས་ངག་དང་ཞེས་པའི་དངོས་སྟོབས་ཀྱི་ཚིག་དེ་སེལ་བྱེད་པ་དང་ཞེས་པའི་དངོས་སྟོབས་ཀྱི་ཚིག་དེ་གི་ཐེག་ཆེན་སེལ་བྱེད་བསྟན་གྱི་ཡིན་པ་དེ་ང་རང་རྟོགས་ས་རེད་དྲན་གྱི་འདུག་གདམས་ངག་དང་ཞེས་པའི་ཚིག་དེ་གི་ཐེག་ཆེན་གདམས་ངག་དེ་ཚིག་དེ་གི་བསྟན་གྱི་ཡིན་པ་དེ་ང་རང་ག་རེ་རྟོགས་ས་རེད་བསམ་གྱི་འདུག་ཡིན་ན་ངས་བསྟན་བྱ་སེལ་བྱེད་ངས་རྟོགས་ཀྱི་རེད་པས། རྟོགས་ཀྱི་མ་རེད། བསྟན་བྱ་སེལ་བྱེད་དེ་ངས་རྟོགས་ཀྱི་རེད་པས་ཟེར་རྟོགས་ཀྱི་མ་རེད་བ། ཡིན་ན་ཡང་སེལ་བྱེད་པ་དང་ཞེས་པའི་དངོས་སྟོབས་ཀྱི་ཚིག་དེ་གི་སེལ་བྱེད་བསྟན་གྱི་ཡིན་པ་དེ་ངས་ཕར་ཞིག་ཤེས་ས་རེད་བསམ། དེ་འདྲ་ཡིན་ཙང་དཔེར་ན་ད་ལྟ་དེ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཁྱད་པར་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་བདེན་མེད་དེ་གཅིག་མ། གཅིག་པ་ཉིད་ཀྱིས་ཤིན་ཏུ་མ། རྫུས་པའི་དང་པོ་དེ་ལ་ཕྱག་འཚལ་ལོ་ཟེར། རྩ་བ་ཤེས་རབ་ཀྱི་མཆོད་བརྗོད་ཀྱི་ཚིག་དེ། རེད་བ། རྟེན་འབྲེལ་འགོག་སོགས་བརྒྱད། རེད་བ། ཨ་ནི་རྩ་བ་ཤེས་རབ་མཆོད་བརྗོད་དེ་གི་བསྟན་གྱི་ཡིན་པ་དེ་ཤེས་ས་རེད་བསམ། རེད་བ། ད་ག་ནང་བཞིན་བདག་ལས་མ་ཡིན་གཞན་ལས་མིན་གཉིས་ལས་མ་ཡིན་གྱི། དངོས་པོ་གང་དང་གང་རྣམས་སྐྱེ་བ་རྣམས་ཡོད་མ་ཡིན་ཞེས་པའི་རྩ་ཤེ་གི་དེ་རབ་བྱེད་དང་པོའི་མདོ་སྡེ་གི་གཞུང་དེས། མཐའ་བཞི་སྐྱེ་འགོག་ཆོས་ཐམས་ཅད། རེད་བ། ཨ་ནི་ད་ག་རེ་ཟེར། ཆོས་ཐམས་ཅད་ཟེར་གྱི་ཡོད་གི་འདུག་ད་འདི་བཞིན་གྱི་ཆོས་དེ་ཀྱི་མཐའ་བཞི་སྐྱེ་བ་བཀག་གི་འདུག་ཟེར་ཏེ། གཞུང་དེ་གི་མཐའ་བཞི་སྐྱེ་བ་བཀག་པ་བསྟན་བཞིན་དུ་བསམ་ཡ་ཞིག་ཤེས་ས་རེད་བསམ་ཚུལ་གི་འདུག་དེ་འདྲ་ཡིན་ཙང་སྟོང་ཉིད་བསྟན་པའི་སུས་ར་ངོས་ཟིན་པ་ལ་ག་རེ། བརྗོད་བྱ་གི་སྟོང་ཉིད་དེ་རྟོགས་དགོས་ས་མ་རེད་བསམ་གི་ཡོད། ད་དེ་སུ་སྐྱེ་གི་རེད་ད། མཁས་པ་མང་པོ་ཞིག་གིས་དེ་འདྲ་ཟེར་བསྡད་ཀྱི་འདུག་ད་ང་ཚོ་ཤེས་རབ་ནང་ལ་80%་དེ་གི་ད་དེ་ལབ་ཀྱི་འདུག་ད་ངས་ཟེར་ད་བཟོ་མཁན་དེ་ཉུང་ཉུང་ཡིན་གྱི་རེད་བསམ་སྟེ། རེད་བ། སྤྱིར་བཏང་ནས་རྒྱལ་སྲས་ཆོས་ཀྱི་རྒྱལ་པོའི་གི་དེ་སྐྱེ་སྲིད་བརྟག་པའི་རྣམ་འགྲེལ་ལེའུ་དང་པོ་སྐྱེ་སྲིད་བརྟག་པའི་སྐབས་ལ་སྦྱིན་པ་གཏོང་བ་དང་ལོངས་སྤྱོད་འབྱུང་བ་བསྟན་པའི་སངས་རྒྱས་ཀྱི་གསུང་ཆོས་ཅན། རང་གི་བསྟན་བྱ་དེ་ལ་མི་སླུ་བ་ཡིན་ཏེ་སྐྱེ་སྲིད་བརྟག་པའི་ལུང་ཡིན་པའི་ཕྱིར་རྟགས་ཁས་རེད་བ། དེ་ནི་ད་སྦྱིན་པ་ལས་ལོངས་སྤྱོད་འབྱུང་བ་བསྟན་མཁན་ཁོ་རང་རྟོགས་ཟིན་ན་དེ་ནི་སུས་ར་དེ་རྟོགས་དགོས་ཡིན་ན་དེ་ནི་དེའི་བསྟན་བྱ་སྦྱིན་པ་ལས་ལོངས་སྤྱོད་འབྱུང་བ་རྟོགས་དགོས། ཕྱི་རྒྱལ་ཁོ་རང་རྟོགས་རེ་བྲི་བྱ་བྲིས་ཉེན་ཁ་འདུག་བ་དེ། དེ་ཡིན་ཙང་སྟོང་ཉིད་བསྟན་པའི་སུས་ར་ཚད་མས་ངེས་པ་དྲངས་པ་ལ་སྟོང་ཉིད་རྟོགས་དགོས་ཀྱི་མ་རེད་བསམ་གི་ཡོད། དེ་འདྲ་ཡིན་ཙང་དགག་བྱ་ངས་ཚད་མས་ངོས་ཟིན་པ་ལ་དགག་བྱ་ཁེགས་ཀྱི་མ་རེད་བསམ་རེད་ད། ད་དེ་བསམ་གཏོང་གི་རེད་ད། དེ་འདྲའི་སྐད་ཆ་བཤད་བསྡད་ན། དགག་བྱ་ངོས་ཟིན་པ་དེ་སྟོང་ཉིད་ངོས་ཟིན་པ་ལ་ཚིག་རག་ལས་ཟེར་རེད། ཚིག་རག་གི་གྲངས་ངེས་བརྗོད་པ་ལ་སྟོང་ཉིད་ཚུལ་ངེས་བརྗོད་པ་ལ་སྟོང་ཉིད་རྟོགས་པ་ལ་ཚིག་རག་ལས་ཟེར་ཕར་རག་ལས་ཟེར་དེ་ཚིག་རག་ལས་ཡིན་ད། དོན་ལ་མ་ཞུགས་ཚེ་གོ་རྒྱུ་མི་འདུག་བསམ་དེ་བཤད། ཆོས་རྗེ་སྦྱིན་པའི་དོན་ལ་དེའི་གནད་འགག་དག་ལ་ཅི་བསམ་དེ་བཤད། གོ་རྒྱུ་མི་འདུག་བསམ་དེ་བཤད་རེད། དེའི་སྐབས་ལ་འུ་ཚོས་དེ་སྐད་ཆ་ཅི་བཤད་དེ་དེར་བསྡུར་གཏོང་མ་ཚུར་གཏོང་རྒྱུ་མ་རེད་པས། ཕར་རག་ལས་ཅི་ལ་མ་ཚིག་རག་ལས་འགའ་ཟེར་ལག་བཞིན་ག་ལ། དགག་བྱ་ངེས། ཡིད་དཔྱོད་ངོས་ཟིན་རེད། སྟོང་ཉིད་ཡིད་དཔྱོད་ངེས་པ་སྔོན་དུ་འགྲོ་གི་འདུག་དགག་བྱ་ཚད་མས་ངོས་ཟིན་ཡིན་དུས་ལ་སྟོང་ཉིད་ཚད་མས་ངེས་པ་སྔོན་དུ་འགྲོ་གི་འདུག་ད་སྟོང་ཉིད་རྟོགས་པ་ལ་དགག་བྱ་ངོས་ཟིན་ཕར་ཅིག་རག་ལས་མི་འདུག་དགག་བྱ་ངོས་ཟིན་རེད། སྟོང་ཉིད་ངོས་ཟིན་པར་ཚིག་རག་ལས་འདུག་ཟེར་ལག་བཞིན་ག་ལ། སྟོང་པ་གཏན་ལ་ཕབ་པ་ལ་དགག་བྱ་ངོས་ཟིན་པ་ག་གེ་རག་ལས་མི་འདུག་དང་པོ་སྟོང་པ་གཏན་ལ་ཕབ་ནས་གཞི་ནས་དགག་བྱ་ངོས་ཟིན་ག་རེད་འདུག་ཨ་ལོ་ཏོག་ཏོག་བྱས་འདུག་ཟེར་ལག་བཞིན་དུ་ཅི་ཟེར་ག་དེ། ད་རྗེ་རིན་པོ་ཆེའི་ལྟ་བ་དེར་གོ་རྒྱུ་ཆེར་གཏོང་གི་འདུག་ཆུང་གཏོང་གི་འདུག་དེ་བདེ་བའི་བཀོད་པ་བྱ་བ་ནང་བཞིན་ཏོག་ཏོག་བཟོས་ས་རེད། ད་ཡང་དགག་བྱ་ཟེར་དེ་ཡ་དེ་མེད་འཇུག་གཞི་རེད་བ། དགག་བྱ་ཟེར་དེ་དེ་གཞི་མ་གྲུབ་པ་ཞིག་ད་འབེན་ཟེར་དེ་ཞིག་དེ་ཡོད་བ་རེད། རྐུན་མ་ཟེར་དེ་ཡོད་བ་རེད། འབེན་དངོས་གནས་པོ་ང་ཚོ་གི་འབེན་ཚད་མས་ངོས་ཟིན་ཡ་ཡོད་རེད། རྐུན་མ་ཟེར་དེ་དེ་ཚད་མས་ངེས་ཤེས་འཁྲུངས་བཞིན་ཡོད་རེད། བྱས་ཙང་ང་འབེན་ངོས་ཟིན་བཞིན་འདུག་འབེན་ངོས་མ་ཟིན་ལ་མདའ་རྒྱག་ཤེས་ཀྱི་མ་རེད། རྐུན་མ་ངོས་མ་ཟིན་ལ་རྐུན་མ་འཇུ་ཤེས་ཀྱི་མ་རེད། རེད་བ། དགག་བྱ་ངོས་མ་ཟིན་ན་སྟོང་པ་རྟོགས་ཤེས་ཀྱི་རེད། དགག་བྱ་ངོས་ཟིན་གྱི་ཅི་མེད་བ། དགག་བྱ་མེད་ས་རེད་བ། འབེན་དང་རྐུན་མ་ངོས་ཟིན་བཞིན་འདུག་དཔེ་དེ་མི་ཚུད་འདུག་ཟེར་གྱི་རེད་བ། ཟེར་གྱི་མ་རེད། དགག་བྱ་ཅི་རེད། ཚད་མས་ངོས་ཟིན་གྱི་རེད། ཚད་མས་དགག་བྱ་འཛིན་ཡས་འགྲོ་རེད་བས། ཚད་མས་དགག་བྱ་རྟོགས་འགྲོ་གི་རེད་བས། ཚད་མས་དགག་བྱ་ག་རེ་ངོས་ཟིན་གྱི་རེད། དེ་ཁོང་ག་ལ་ཟེར་ཟིན་ད། ཨ་ནི་རིགས་ར་ངོས་ཟིན་གྱི་ཡོད་རེད་བས་ལ་ཟེར། དེ་ལ། དེ་ག་ལ་ཟེར། རིགས་ར་ངོས་ཟིན་གྱི་ཡོད་མ་རེད་ཟེར། ནས་ཅན། རིགས་ར་ངོས་ཟིན་གྱི་ཡོད་མ་རེད་ལ། ད་རིགས་ར་ངོས་ཟིན་གྱི་མེད་ཡོད་རྒྱུ་མཚན་ཅི་རེད་ཟེར་ན་རིགས་ར་མེད་པ་ཡིན་ཙང་ངོས་ཟིན་གྱི་མེད་ཟེར་ལ་རེད་བ། དེ་ནི་དགག་བྱ་ངོས་ཟིན་གྱི་ཅི་མི་འདུག་དགག་བྱ་མེད་ར་ཟེར། དེ་འདྲ་ཡིན་ཙང་ངས་དེ་དཔེ་དེ་ད་ལྟ་དེ་བྱུང་བ་རྒྱུར་བཤད་གི་རེད། ཅི་རེད་ཟེར་ན་མི་མང་པོ་ཞིག་གིས་དགག་བྱ་ངོས་ཟིན་སྟངས་དེ་ཕྱིས་ནས་ངོས་ཟིན་གི་མི་འདུག་དགག་བྱ་ངོས་ག་འདྲ་ཟིན་ཡོད་ཅི་འདྲ་རེད་ཟེར་ན་ད་ཐང་ས་རེད། དེ་རྗེ་རིན་པོ་ཆེ་ཁོ་རང་གི་དྲང་ངེས་ལེགས་བཤད་སྙིང་པོ་ནང་གསུངས་འདུག་དྲང་ངེས་ལེགས་བཤད་སྙིང་པོ་ལ་གསུངས། ཐོགས་པ་མེད་པ་ནས་རྗེས་སུ་ཞུགས་པའི་ལྷན་སྐྱེས་ཀྱི་བདེན་འཛིན་གྱིས་ཇི་ལྟར་སུན་ངོས་འཛིན་པར་བྱེད་ལ། ངོས་འཛིན་པར་བྱེད་ནས་དེ་ཉིད་འགོག་པ་ལ་བརྩོན་པར་བྱ་ཡི་སྐྱོབ་དང་འགྱེད་པ་སོགས་ལ་དགའ་བར་མི་བྱའོ། དྲང་ངེས་ལེགས་བཤད་སྙིང་པོ་གསུངས་འདུག་ད་ནང་བཞིན་དྲང་ངེས་ལེགས་བཤད་སྙིང་པོ་ནང་ཅི་གསུངས་ཤག་རྣལ་འབྱོར་སྤྱོད་པ་པ་དང་དབུ་མ་རང་རྒྱུད་པ་རྣམས་ཀྱིས་ཆོས་ཀྱི་བདག་མེད་ཀྱི་ཡོངས་གྲུབ་གཏན་ལ་འབེབས་པ་ན། ཆོས་ཀྱི་བདག་འཛིན་གྱི་གཞི་གང་ལ་ཆོས་ཀྱི་བདག་ཏུ་བཟུང་བ་དེ་ལ་རག་ལས་སོ། དཔེར་ན། ཐག་པ་སྦྲུལ་གྱིས་སྟོང་གཞི་བཟུང་ནས་དེ་ཉིད། ག་ས་ཐག་པ་སྦྲུལ་གྱིས་སྟོང་གཞི་བཟུང་ནས་དེ་ཉིད་སྦྲུལ་གྱིས་སྟོང་ངོ་ཞེས་བསྟན་གྱི། ཐག་པ་སྦྲུལ་གྱིས་སྟོང་བ་ཁ་ཅིག་གིས་སྟོང་ངོ་ཞེས་བསྟན་མི་རིགས་པ་བཞིན་ནོ། ད་དེའི་དཔེ་ན་དེ་མ་ཤེས་ཡག་པོ་འགྲོ་མ་བཟོད་དེ། གཞན་ལྟར་ན་ག་རེ་ཟེར་ན་འདྲེ་ཤ་སྒོ་ནས་པ་ལ་ཀླུ་ནོར་གོས་འདོགས་པ་ནང་བཞིན་རེད། དེ་ཞི་བའི་མང་པོ་གི་ཚུལ་འདུག་བ། དེ་དེ་རུ་གྱུར་བ་ད་དགག་བྱ་ངོས་འཛིན་སྟངས་ཁོང་ཚོ་རུ་གྱུར་བ། རང་ཆས་རྩིག་པས་བསྒྲིབས་ནས་མཐོང་བཞིན་དུ། འདི་ན་གླང་ཆེན་མེད་ཅེས་དོགས་ས་ཅི་ཟེར། དཔལ་ལྡན་ཟླ་བས་གསུངས་འདུག་བ་དེ། བདག་མེད་རྟོགས་ཚེ་རྟག་པའི་བདག་པོ་ཞིག་འདི་ན་ངར་འཛིན་གཏད་དུ་གང་མི་འཐད་པ། དེ་ཕྱིར་བདག་མེད་ཤེས་པ་བདག་ལྟ་བ། ཅིས་ཀྱང་འཇིགས་ཤིང་སྨྲ་བ་ཤིན་ཏུ་མཚར། རང་ཆས་རྩིག་པས་བསྒྲིབས་ནས་མཐོང་བཞིན་དུ། འདི་ན་གླང་ཆེན་མེད་ཅེས་དོགས་ས། སྦྲུལ་གྱི་འཇིགས་པ་བོ་སྤོང་བར་བྱེད་པ་ཡིན། ཀྱེ་མ་གཞན་གྱི་གནས་པོ་འདི་ཉིད་དོགས་ས། ད་དེ་དགག་བྱ་ངོས་འཛིན་གཞུང་ཏག་ཏག་གི་སྟེང་ཆུ་སར་སོང་སོང་འདུག་ད་ང་ཚོ་ག་རེ་ཟེར་ན། དེ་རྩིག་པའི་གི་སྦུག་ཁང་པའི་གི་དེ་རྩིག་པའི་གི་ནང་ལ་ནང་ཁུལ་ནང་ཡིན་ལ་ལ་ཨ་ནི་མི་གཅིག་ལ་སྦྲུལ་འདུག་སོགས་ཞེད་སྣང་བྱེད་ས་རེད། ཁོ་སྦྲུལ་འདུག་ཞུ་དེ་ཁོ་ཞེད་སྣང་ན་ཤེས་ཡིན་དེ་ལ། ད་ཁོང་ལ། ཁྱེད་རང་སྦྲུལ་འདུག་སོགས་ཤེས་གི་མ་རེད། དེ་གླང་པོ་ཆེ་ཡོད་མ་རེད་ཟེར་ལབ་བསྡད་ན་ཁོ་སྦྲུལ་སྐྲག་དེ་ངས་སྦྲུལ་འདུག་སོགས་སྐྲག་དེ་ངས་མི་དེ་གི་འཇིགས་སྐྲག་དེ་མེད་འགྲོ་གི་རེད་བས། ཁྱེད་རང་དེ་བྱེད་དེ་གི་མ་གླང་པོ་ཆེ་ཁྱེར་ནས་མི་འདུག་ཟེར་ཁོ་ལབ་བསྡད་ན། དེ་ཁོ་སྦྲུལ་འདུག་བསམ་པའི་ཞེད་སྣང་ཕྱིན་ནས་བཀག་གི་མ་རེད་བ་དེ། ད་དེ་དངོས་གནས་གད་མོ་ཤོར་ཟེར་ན་ཞིག་རེད་འགའ་དེ་དེ་ཨ། རང་ཆས་རྩིག་པས་བསྒྲིབས་ནས་མཐོང་བཞིན་དུ་ཟེར། སྦྲུལ་འདུག་བསམ་ནས་ད་ཁོ་ཞིག་ངེས་རོགས་བྱེད་དེ་ཟེར། འདི་ན་གླང་ཆེན་མེད་ཅེས་དོགས་ས་ཅི་ཟེར། ཁྱེད་ཤེས་གི་མ་གླང་ཆེན་ཅང་མི་འདུག་ཟེར་ལབ་བསྡད་ན་དེ་འཇིགས་སྐྲག་བྱེད་གི་མ་རེད་བ། འབྲེལ་མེད་ཀྱི་བཤད་བསྡད་ཡོད་རེད་བ། ད་དེ་གི་དཔེ་ག་རེ་དཔེ་དེ་རེད་དོན་ཅི་རེད། བདག་མེད་རྟོགས་ཚེ་རྟག་པའི་བདག་པོ་ཞིག་འདི་ན་ངར་འཛིན་གཏད་དུ་གི་མི་རིགས་ལ། ཨ་ནི་དེ་ཕྱིར་བདག་མེད་ཤེས་པ་བདག་ལྟ་བ། ཅིས་ཀྱང་འཇིགས་སྨྲ་བ་ཤིན་ཏུ་མཚར། རང་སྡེ་དབུ་མའི་གི་གང་ཟག་བདག་མེད་བཤད་བསྡད་ཡ་དེ། གང་ཟག་བདག་མེད་པའི་ལྟ་བ་དེ། རང་སྡེ་དབུ་མའི་གི་གང་ཟག་བདག་མེད་པའི་ལྟ་བ་དེ་གི་ག་རེ་བཀག་གི་རེད་ཟེར་ན། ཕྱི་རོལ་མུ་སྟེགས་པས་བྱས་པའི་རྟག་གཅིག་རང་དབང་བའི་བདག་དེ་བཀག་བསྡད་ཡོད་རེད། རྟག་གཅིག་རང་དབང་བའི་བདག་དེ་ངར་འཛིན་ལྷན་སྐྱེས་ཀྱི་དམིགས་རྟེན་མ་རེད་ཞེས། འདི་ནི་ངར་འཛིན་གཏན་དུ་ཡང་མི་འཐད་པ་ཟེར། ཁྱེད་རང་གིས་བཤད་བསྡད་ཡོད་བདག་མེད་པའི་ལྟ་བ་དེ་བཀག་ཡ་ག་རེ་བཀག་ཡོད་རེད། ཕྱི་རོལ་མུ་སྟེགས་པས་བཤད་བསྡད་ཡོད་ཀྱི་རྟག་པའི་བདག་དེ་བཀག་བསྡད་ཡོད་རེད། གང་བཀག་ཡ་གི་རྟག་པའི་བདག་དེ་ངར་འཛིན་ལྷན་སྐྱེས་ཀྱི་ག་རེ་ཡིན། དམིགས་པའི་རྟེན་མ་རེད། རེད་བ། འདི་ནི་ངར་འཛིན་དེ་ནི། དེ་ཕྱིར་གདོད་མའི་ཤེས་པ་དང་། ཅིས་ཀྱང་འགྱུར་ཞེས་སྨྲ་བ་ཤིན་ཏུ་མཚར་ཟེར་ག་ལ། དེ་ཡིན་ཙང་ཁོ་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་རྟེན་མ་ཡིན་པ་ཡིན་ཙང་། དེ་བཀག་བསྡད་ཡ་དེ་གི་ངར་འཛིན་ལྷན་སྐྱེས་ཀྱི་དམིགས་རྟེན་བཀག་བསྡད་ཟེར་ཡ་དེ་ཧ་ཅང་གི་བཞད་གད་ཚ་བའི་སྐད་ཆ་ཞིག་རེད། དཔེ་ད་གིན་དེ་ནང་བཞིན་རེད་ཟེར་ཏེ། དེ་དཔེ་དེ་སྐད་རེད་བ། དེ་ཁི། དེ་དཔེ་དེ་གཉིས་དང་ཅི་ཞིག་ཡིན། ད་བདག་མེད་གཏན་ལ་འབེབས་པ་ལ་ངར་འཛིན་ལྷན་སྐྱེས་ཀྱི་ཇི་ལྟར་བོད་ལ་ངར་འཛིན་སྟངས་དེ་ངོས་ཟིན་ནས་དེ་མར་བཀག་དགོས་ཡ་ཞིག་རེད་འདུག་བ། ད་ཡིན་དེ་ད་ནི་དབུ་མ་འཇུག་པའི་གང་དེ་ག་རེད། ཉོན་མོངས་ཅན་རྣམས་མ་ལུས་འཇིག་ཚོགས་ལ། རྟ་ལས་བྱུང་བ་གླང་ཡུལ་མཐོང་བཞིན་ཏེ། ཨ་ནི་ག་རྟ་ལས་བྱུང་བ་གླང་ཡུལ་མཐོང་བཞིན་ཏེ། བདག་ནི་འདི་ན་ཡོད་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགུགས་པར་བྱེད། འོ་ད་དེར་གྱི་དགག་བྱ་ངེས་ཚུལ་ཏན་ཏན་འགྲོ་གི་འདུག་བ། ཉོན་མོངས་ཅན་རྣམས་མ་ལུས་འཇིག་ཚོགས་ཏེ། རྟ་ལས་བྱུང་བ་གླང་ཡུལ་མཐོང་བཞིན་ཏེ། ད་རྣམ་གྲོལ་དོན་གཉེར་གྱི་སྐྱེས་བུ་ཞིག་ཡིན་ན། ཉོན་མོངས་ཉེས་བྱས་ཐམས་ཅད་ཨ་ནི་འཇིག་ཚོགས་ལ་ལྟ་བ་ལས་བྱུང་བསྡད་ཡོད་རེད། ད་ཉོན་མོངས་ཉེས་བྱས་ཐམས་ཅད་ལས་བྲལ་ཏེ་གཏན་དུ་བདེ་བ་ཞིག་ཐོབ་བསྡད་ཀྱི་ཡིན་ན། ཨ་ནི་ག་རེ་ག་རེ་ཉོན་མོངས་ཉེས་བྱས་མ་ལུས་པའི་རྩ་བ་ངར་འཛིན་དེ་མར་བཀག་དགོས་ཟེར་བ། ཉོན་མོངས་ཅན་རྣམས་མ་ལུས་འཇིག་ཚོགས་ཏེ། རྟ་ལས་བྱུང་བ་གླང་ཡུལ་མཐོང་བཞིན་ཏེ། འཇིག་ཚོགས་ལས་བྱུང་ཡོད་རེད། ད་འཇིག་ལྟ་དེ་བཀག་དགོས་ན་ག་འདྲ་བཀག་དགོས་ཟེར་ན། བདག་ནི་འདི་ན་ཡོད་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགུགས་པར་བྱེད་ཟེར་གྱི་འདུག་བ། ད་ག་རེ་ཟེར་འདུག་ད་ང་ཚོ་དགེ་སྡིག་གི་རྟེན་དུ་བྱས་པའི། ལས་འབྲས་ཀྱི་རྟེན་དུ་བྱས་པའི་གི་ད་ཐ་སྙད་བདག་དེ། བདག་དེ་དམིགས་པའི། བདག་ནི་འདི་ན་ཡོད་དུ་རྟོགས་བྱས་ནས། དེ་བདག་དེ་ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་ཡིན་པ། དེ་འདྲའི་ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ་དེ་ཉིད་ལ་ཨ་ནི་ངའོ་སྙམ་པའི་ངར་འཛིན་དེ་གི་ག་འདྲའི་གི་ཨ་ནི་ག་རེ་ཡིན། ང་ཞེ་སྡང་དེ་ཡིན་པ། ཨ་ནི་དེ་ར་འཕྲོད་ནས་ཨ་ནི་རྣལ་འབྱོར་པ་ཡིས་བདག་དེ་ཕར་བཀག་དགོས་ཀྱི་རེད་གསུངས་འདུག་ད་དེ་གི་ངོས་ནས་དགག་བྱ་ངེས་ཚུལ་གྱི་ཁུངས་འགྲོ་གི་འདུག་དེ་ད་གིན་བཤད་དེ། ད་སྙིང་རྗེ་ཆེན་པོའི་གི་ཚིག་དེ་དང་རྗེ་རིན་པོ་ཆེ་ཁོ་རང་རྟག་པའི་དངོས་ལས་མ་རེད་པ། དེ་དངོས་མེད་འཛིན་པ་ཡི་ཟེར་ནས་པའི་ཚིག་ཁ་ཐུག་དེ་ལ་ཚིག་དཔེ་གསལ་པོ་ཞིག་འདུག་ད་ནང་བཞིན་དཔལ་ལྡན་ཟླ་བའི་གཞུང་དེ་གྱིས་ད་དགག་བྱ་ངེས་ཚུལ་གྱི་གཞུང་ལ་ཏན་ཏན་འགྲོ་གི་རེད་བསམ་གི་ཡོད། ད་ངས་ད་གིན་ཚིག་ལུང་དྲངས་དེ་རེད་བ། ཡིད་འཇིག་ཆོས་དེ་གྱིས་ལ་ཁོ་རང་ངེས་གསལ་གསལ་ལ་ཁོ་ལ་ག་རེ་གོ་བ་ཆགས། ཁོ་ལ་ངེས་ཤེས་དྲངས་དེ་ཡོད་རེད་བ། ད་མེད་པ་དེ་གྱིས་ལ་ཁོ་མེད་པ་ལ་གོ་བ་ཆགས་ཀྱི་མེད་བ། མེད་པ་ཁོ་རང་འཛིན་སོང་ན་དེ་ལོག་ཤེས་ཆགས་འགྲོ་གི་རེད་བ། མེད་པ་དེ་ངོས་འཛིན་ཡ་དེ་མེད་པ་ཁོ་རང་ལ་གོ་བ་ཆགས་ཡ་དེ་མེད་པ་ཁོ་རང་འཛིན་ཚུལ་དེ་མ་རེད་བ། མེད་པ་ཁོ་རང་འཛིན་སོང་ན་ལོག་ཤེས་ཀྱི་ལོག་ཆགས་འགྲོ་རེད། མེད་པ་ལ་གོ་བ་ཅིག་ཆགས་ཀྱི་ཡོད། མེད་པ་དེ་གྱིས་ངོས་འཛིན་སྟངས་དེ་ག་རེ་ངོས་འཛིན་གི་ཟེར་ན། མེད་པ་འཛིན་པའི་བློ་དེ་གིས་ཁོ་ཅི་འདྲའི་འཛིན་ཚུལ་དེ་ངོས་འཛིན་ཡ་དེ་རེད་བ། ཐོག་མ་མེད་པ་ནས་རྗེས་སུ་ཞུགས་པའི་ལྷན་སྐྱེས་ཀྱི་བདག་འཛིན་གྱིས་ཇི་ལྟར་འཛིན་པ་ངོས་ཟིན་པར་བྱས་ལ་ཟེར་ལ་རེད་བ། ང་ཚོ་ང་ལ་དམིགས་ནས་ངར་འཛིན་འཇིག་ལྟ་དེ་གི་དམིགས་པ་ང་ལ་གཟིགས་ནས་དེ་ཉིད་ངའོ་སྙམ་པའི་ད་ང་རང་དབང་བ་ཞིག་ཞེན་ཡོད་རེད། ང་རང་བཞིན་པ་ཞིག་ཞེན་ཏེ། ང་རང་བཞིན་པ་ཞིག་ཞེན་ཏེ་ཞེས་ཙང་དེ་འདྲའི་ངར་འཛིན་འཇིག་ལྟ་དེ་གི་དམིགས་པ་ང་ལ་དམིགས་ནས་དེ་ཚེ་རང་དབང་བའི་རང་བཞིན་གཅིག་པའི་གི་བདེན་པ་བའི་རང་བཞིན་པའི་ང་དེ་ག་འདྲའི་འཛིན་པ་ཡོད་པ་དེ་ཧ་གོ་ཚེ། ཅི་འདྲ་ཞིག་གིས་འཛིན་གི་ཡོད་པ་ཧ་གོ་ཚེ། དཔེར་ན་སྒྲ་རྟག་པར་འཛིན་པའི་རྟག་འཛིན་དེ་སྒྲ་ལ་དམིགས་ནས་དེ་རྟག་པར་འཛིན་རེད་བ། དེ་རྟག་འཛིན་དེ་གི་སྒྲ་རྟག་པ་ཅི་འདྲ་འཛིན་པ་ཧ་གོ་ཡ་དེ། དེ་ཧ་གོ་ཞིག་ཡོད། སྒྲ་རྟག་འཛིན་ལྷན་སྐྱེས་དེ་གི་ཨ་ནི་སྒྲ་རྟག་པ་དེ་ཇི་ལྟར་འཛིན་པ་དེ་ངོས་ཟིན་ཡོད་དེ་ལ་རྟག་པ་ངོས་ཟིན། སྒྲ་རྟག་པ་ངོས་ཟིན་ཟེར་གྱི་དེ། རེད་བ། བདེན་འཛིན་ལྷན་སྐྱེས་དེ་གི་བདེན་པར་གྲུབ་པ་འཛིན་ཚུལ་དེ་ལེགས་པར་ངོས་ཟིན་ཡོད་དེ་ལ་ཨ་ནི་ག་རེ་ཡོད། བདེན་གྲུབ་ངོས་ཟིན་ཟེར་ཡོད། བདེན་འཛིན་ངོས་ཟིན། བདེན་གྲུབ་ངོས་ཟིན་ཟེར་དེར་ཟེར་ཡོད། ཁྱེད་རང་ངར་འཛིན་འཇིག་ལྟ་དེ་གི་ང་ལ་དམིགས་ནས་ང་རང་བཞིན་གྲུབ་པ་འཛིན་པ་ངོས་ཟིན་ཡོད་དེ་ལ་ཨ་ནི་ང་རང་བཞིན་གྱིས་གྲུབ་པ་ངོས་ཟིན་ཟེར་ཡོད། ད་ཁྱེད་ཀྱིས་ང་ལ་དམིགས་ནས་དེ་རང་བཞིན་གྱིས་གྲུབ་པ་དང་བདེན་པར་གྲུབ་པ་འཛིན་ཚུལ་དེ་ངོས་ཟིན་པ་ལ་ཁྱེད་འཛིན་པ་ནང་བཞིན་མེད་པ་ཤེས་ཀྱི་མ་རེད། ཁྱེད་འཛིན་པ་ནང་བཞིན་མེད་པ་ངོས་ཟིན་ཟེར་ན་ད་གར་ཆོག་ཟེར། སྟོང་འཕྲོས་ཟེར་རོ། དང་པོ་ཁྱེད་འཛིན་སྟངས་དེ་ངོས་ཟིན་པ་ལ་ཁྱེད་འཛིན་པ་དེ་ངོས་ཟིན་རེད་ཁོ་མེད་པ་དེ་ངོས་རྟོགས་ཀྱི་མ་རེད། ང་ལྟ་ན་དགག་བྱ་ངོས་འཛིན་སྟངས་དེ་རེད་དྲན། རེད་བ། དེ་དགག་བྱ་ངོས་ཟིན་རེད། ཅི་ངོས་ཟིན་རེད་ཟེར་ན། བདེན་པར་གྲུབ་པ་འཛིན་ཚུལ་དེ་ངོས་ཟིན་པ་རེད། བདེན་པར་གྲུབ་པ་འཛིན་ཚུལ་དེ་ངོས་ཟིན་སྟངས་དེ་ཡི་ཚད་མས་ངོས་ཟིན་རེད་མ་གཏོགས་ཡིད་ཀྱིས་ངོས་ཟིན་ཟེར་གོ་རྒྱུ་ཅི་མི་འདུག་སྟེ། རེད་བ། དང་པོ་བདེན་པར་གྲུབ་པ་འཛིན་ལུགས་འཛིན་སྟངས་དེ་ཚད་མས་ཡག་པོ་ཞིག་ངོས་ཟིན། བདེན་པར་གྲུབ་པ་འཛིན་ལུགས་འཛིན་སྟངས་དེ་ཚད་མས་ཡག་པོ་ཞིག་ངོས་ཟིན་ཚར། ད་ཁྱེད་འཛིན་པ་ནང་བཞིན་ མི་འདུག་ཟེར་བ་ནི་གཞི་ནས་ཁོས་འཛིན་པ་ནང་བཞིན་འདུག་དང་མི་འདུག་རིགས་པ་གཞི་ནས་བཏང་གི་རེད། ཁོས་འཛིན་པ་ནང་བཞིན་ཡོད་དང་མེད་རིགས་པ་བཏང་ནས་རིགས་པའི་ནང་ནས་ཁོས་འཛིན་པ་ནང་བཞིན་དེ་བཀག་གི་རེད་ལ། ཨ་ནི་ལྟུང་བ་དེ་ལ་ཕར་ཟེར། བྱས་ཙང་ང་ད་རྗེ་རིན་པོ་ཆེ་དྲང་ངེས་ལེགས་བཤད་སྙིང་པོ་ཟེར་ན། ཐར་པ་སྒྲུབ་ཀྱི་སྟོབས་བཞི་བཟུང་ནས་དེ་ཉིད་སྒྲུབ་ཀྱི་ལྟུང་ངོ་ཞེས་བསྟན་དགོས་ཀྱི། ཐར་པ་སྒྲུབ་ཀྱི་སྟོབས་བཞི་བཟུང་ནས་དེ་ཉིད་སྒྲུབ་ཀྱི་ལྟུང་ངོ་ཞེས་བསྟན་དུ་མི་རིགས་པ་བཞིན་ནོ་ཞེས་དེ་རེད་པ། དེའི་དཔེ་ལ། འདྲེ་ཤར་སྒོ་ལེན་ན་ང་ཚོ་གླུ་གཏོང་དེ་ཡ་དེ་ཤར་སྒོ་ལ་གཏོང་གི་རེད་མ་ཟད་ནུབ་སྒོ་ལ་གཏོང་ཤེས་དེ་འདྲེ་མེད་ཆོག་ཟེར། ཐར་པ་ལ་སྒྲུབ་འོང་སྙམ་པའི་འཇིགས་སྐྲག་ཤེས་ཡིན་དེ་ལ། ད་ད་གིན་དེ་འདྲ་ཚོ་ཀློང་ཆེན་མོ་དེ་ཟེར་ལ་དེ་ན་ཕལ་ཆེར་མི་ཐོག་ད། ཐར་པ་ཁྱད་གཞི་བཟོས་ནས་དེ་སྒྲུབ་འོང་སྙམ་པའི་འཇིགས་སྐྲག་ཤེས་རེད་ལ། ཅི་དེའི་ཚེ་ཁོ་ལ་ག་ལ་ཟེར་ནས་པ་ཁོ་ཐར་པ་ལ་མ་འཛུགས་ཚེ་ཁྱེད་གཟབ་གཟབ་ཅིག་ལྟ་དང་། ཁྱེད་སྒྲུབ་དགོས་སུ་སྐྲག་གི་མ་རེད་ལྟ་དང་། འདི་སྒྲུབ་རེད་མི་འདུག་ག་ཟེར། ཐར་པ་ལ་མ་འཛུགས་བཙུགས་ནས། ཁོ་རང་སྒྲུབ་འདོད་བསམ་དེ་ས་དང་ཐར་པ་སྒྲུབ་འདོད་སུ་ཤེས་རེད་བ། ཐར་པ་དེ་སྒྲུབ་འདོད་སུ་ཤེས་དེ་ཤེས་ས་ཁྱེད་སྒྲུབ་འདོད་སུ་ཤེས་ནོ་ང་འདྲ་ཁ་ཁེ་སོ་གི་མ་ཡིན་པ་ཡག་པོ་དེ་ནི་རེད་ད། འདི་སྒྲུབ་མ་རེད་ད། འདི་ཐར་པ་རེད། ཨ་ལས་ད་ང་ཁྲིད་བསྡད་དུས་སུ་དེ་ཁོ་འཇིགས་སྐྲག་དེ་མེད་འགྲོ་གི་རེད། ཁྱེད་ཚང་ང་ཐར་པ་སྒྲུབ་རེད་འདུག་བསམ་པའི་སྐྲག་སྣང་དེ་མ་སེལ་བ་བྱས་པ་ཐར་པ་ཁྱད་པར་གྱི་གཞི་བཟོས་ནས་དེ་ཁྱེད་སྒྲུབ་འདོད་བསམ་པ་ནང་བཞིན་ཡོད་མ་རེད་ད། ལྟ་དེ་འདི་སྒྲུབ་ཡོད་མ་རེད་ཟེར་ངོ་སྤྲད་གི་རེད་ཟེར་ལ། ཐར་པ་སྒྲུབ་ཀྱི་སྟོབས་བཞི་བཟུང་ནས་དེ་ཉིད་སྒྲུབ་ཀྱི་ལྟུང་ངོ་ཞེས་བསྟན་དགོས་ཀྱི་ཟེར་དེ་ཟེར། ད་དེའི་ཚེ། ཁྱེད་རང་ཐར་པ་སྒྲུབ་འདོད་ཡོད་སོ་ཁོ་ཤེས་དེ་སྒྲུབ་འདོད་ཡོད་སོ་སྐྲག་དེ། ཁྱེད་རང་སྐྲག་གི་མ་རེད་ད། ཐར་པ་ཁྱོད་སྒྲུབ་མ་རེད་ད་ཟེར་སྐད་ཆ་བཤད་བསྡད་ན་ཕན་ཐོགས་གི་རེད། ཐར་པ་སྒྲུབ་མ་ཡིན་པ་ཁོ་རང་ཧ་ནི་ཁོ་ཧ་གོ་བསྡད་གི་རེད། ཁོ་རང་གི་སྒྲུབ་འདོད་བསམ་བསྡད་ཀྱི་གི་གང་བསམ་ས་ཁོ་རང་གཞི་བཟོས་ནས་ཁྱེད་རང་ཤེས་གི་མ་རེད། འདི་སྒྲུབ་མ་རེད་ཟེར་ར་མི་སྤྲད་པ་བྱེད། སྒྲུབ་འདོད་སུ་སྐྲག་དེ་རེད། ཁྱེད་རང་སྒྲུབ་འདོད་སུ་ཤེས་གི་མ་རེད། ཐར་པ་སྒྲུབ་རྒྱུ་མ་རེད་བ་དེ་ཟེར་ལབ་བསྡད་ན་ཁོ་འཇིག་སྒྲུབ་འདོད་སུ་དཀའ་ངལ་དེ་སེལ་གི་རེད་བས། སེལ་གི་མེད་ཙང་ཐར་པ་སྒྲུབ་ཀྱི་ལྟུང་ངོ་ཞེས་བསྟན་དུ་མི་རིགས་པ་བཞིན་ནོ་ཟེར་དེ་ལ། དེ་འདྲ་ཡིན་ཙང་ད་དེ་འདྲ་ཅིག་དཔེ་སྐད་དེ་བཤད་ད། དེ་དཔེ་རྐྱང་རྐྱང་སྐད་དེ་བཤད་ད། དེ་ལ་རྒྱལ་ས་ག་རེ་བཞག་གི། ང་ལ་དམིགས་ནས་ང་འོང་སྙམ་པའི་འཇིག་ལྟ་ཤེས་ཡོད་དེ། ད་བཀག་ཡིན་དེ་ལ་ཅི་བཀག་གི་ཟེར། ང་ཁོ་རང་གཞི་བཟོས་ནས་ང་འོང་སྙམ་པའི་ངར་འཛིན་དེ་གི་སུ་ལ་གཞི་བཟོས་ཡིན། ང་གཞི་བཟོས་ཡིན་རེད་བ། དེ་ང་གཞི་བཟོས་ནས་ང་འོང་སྙམ་རེད། ང་རང་དབང་བ་ཞིག་ང་བདེན་པ་བ་ཞིག་ང་ཚིག་དུས་བ་ཞིག་བསམ་བསྡད་ཡོད་རེད་བ། བསམ་བསྡད་ཡོད་རེད། ད་ང་རང་དབང་བ་ཞིག་ང་བདེན་པ་བ་ང་ཚིག་དུས་བ་ཞིག་བསམ་པ་ནང་བཞིན་ཡིན་ཏེ་ཁྱེད་བསམ་པ་ནང་བཞིན་བཀག་གི་རེད། ཁྱེད་བསམ་པ་ནང་བཞིན་བཀག་གི་རེད་ཟེར། ང་ཁོ་རང་ཆེ་བ་ཞིག་བྱས་ཟེར་ནས་ཁྱེད་ག་འདྲ་ཞིག་བསམ་ཡོད་ཟེར་ན། ང་རང་དབང་བ་ང་བདེན་པ་བ་ང་ཚིག་དུས་ཟེར་དེ་ཡིན་ཏེ་བསམ་པ་དེ་ངས་བསམ་གི་རེད་ཟེར། ག་འདྲ་བསམ་ཡོད་པ། དེ་ངས་བསམ་ནས་ཁྱེད་བསམ་པ་ནང་བཞིན་མི་འདུག་ཨ་ཟེར། ང་དེ་གཞི་ཟེར་ནས་ཁྱེད་དེ་འདྲ་ཞིག་བསམ་འདུག་ཨ་ཟེར། ཁྱེད་བསམ་པ་ནང་བཞིན་རེད་མི་འདུག་ཨ་ཟེར་ནས་ནི་ཞལ་ཡས་དེ་སུ་བྱུང་གི་རེད་ཟེར། ང་ཆེ་བ་ཅིག་བྱས་ནས་ནི་ཁྱེད་བསམ་པ་ནང་བཞིན་རེད་མི་འདུག་ཨ་ཟེར་བ་ལ་ངས་འདི་ག་རེ་ངས་བསམ་གི་རེད་ཟེར། ཁྱེད་བསམ་ཚུལ་དེ་ཧ་གོ་གི་རེད་ཟེར། ཁྱེད་འཛིན་ཚུལ་དེ་ཧ་གོ་གི་རེད་ཟེར། ཁྱེད་བསམ་ཚུལ་དེ་དང་ཁྱེད་འཛིན་ཚུལ་དེ་ཁྱེད་ནང་ཧ་མ་གོ་ན་ཨ་ནི་ནང་ཡང་ཁོ་བཀག་ཐུབ་གི་མ་རེད་ཟེར། དེ་ད་གིན་དེ་དང་གཅིག་པ་ཆགས་རེད་ཟེར། དེ་འདྲ་ཡིན་ཙང་ལྟུང་བ་གཏན་ལ་ཕབ་པ་ལ་དགག་བྱ་ངོས་འཛིན་གལ་ཆེ་ཟེར་དེ་ཡིན་ཏེ། དགག་བྱ་འཛིན་པའི་བློ་དེ་གི་འཛིན་རེས་འཛིན་སྟངས་དེ་ངོས་ཟིན་རྒྱུ་དེ་གལ་ཆེ་ཟེར་ལ། འཛིན་པ་དེ་གི་ཕ་གི་འདི་འཛིན་ཚུལ་དེ་ཤེས་བྱུང་ན་དེ་དགག་བྱ་ངོས་ཟིན་ཟེར་ལབ་གི། དེ་གསལ་བོ་འདུག་བ། དེ་ལེགས་བཤད་ཡིན་པ། ད་ཕྱི་ཐོག་ཏུ་སུ་ཅིག་བསམ་བློ་གཏོང་རེད། ད་ང་ཚོ་ང་ལ་དམིགས་ནས་ང་འོང་སྙམ་པའི་གི་དེ་ང་རང་རང་བཞིན་གྱིས་གྲུབ་པ། ད་ང་ཚོ་དེའི་ཐོག་ལ་བསམ་བློ་ཡག་པོ་ཅིག་གཏོང་བ་ཡིན་ན། དཔེ་ཆ་བཞག་ན། ང་ལ་དམིགས་ནས་དེ་ང་རང་བཞིན་གྱིས་གྲུབ་པ་འཛིན་སྲིད་ཀྱི་ཞིག་ལས་ཀྱི་རེད་བ། ཐལ་འགྱུར་ལུགས་ལ་གཞི་བཞག་ཟིན་དང་ཐལ་འགྱུར་ལུགས་ལ་གཞི་བཞག་ང་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་ཞིག་རེད་བ། ང་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེ་ང་རང་བཞིན་གྱིས་གྲུབ་པ་འཛིན་སྟངས་དེ་ལེགས་ལྡན་ལ་སོགས་པའི་རང་རྒྱུད་པ་དེ་ཀྱང་ཧ་གོ་གི་རེད། ཐལ་འགྱུར་ལུགས་ལ་གཞི་བཞག་ནས་ལེགས་ལྡན་ལ་སོགས་པའི་དབུ་མ་རང་རྒྱུད་པ་དེ་ཀྱང་ང་དེ་རང་བཞིན་ཁོ་ཚོ་གི་ང་རང་བཞིན་གྲུབ་ཟེར་གི་རེད་བ། ཁོ་ཚོ་ང་རང་བཞིན་གྲུབ་ཟེར་དེ་བཤད་ཡིན། ཁོ་ཚོ་ང་རང་བཞིན་གྲུབ་ཟེར་དེ་བཤད་ཙང་ཁོ་ཚོ་གི་ང་རང་བཞིན་གྲུབ་པ་ཟེར་དེ་བཞིན་དེ་རང་བཞིན་ང་རང་བཞིན་གྲུབ་ཟེར་དེ་བཞིན་བློ་ངོ་ཤར་བསྡད་ཡ་དེ་ཐལ་འགྱུར་མ་བཤད་དེ་ང་རང་བཞིན་གྲུབ་པ་ཟེར་དེ་ཨེ་རེད། ང་རང་བཞིན་གྲུབ་པ་འཛིན་པའི་གི་བློ་དེ་གི་ང་རང་བཞིན་གྲུབ་པ་འཛིན་སྟངས་དེ་ལེགས་ལྡན་ལ་སོགས་པ་ཁོ་ཚོ་གི་ཧ་གོ་གི་ཡོད་རེད་ཡོད་མ་རེད། ལེགས་ལྡན་ལ་སོགས་པ་ང་རང་བཞིན་གྱིས་ཡོད་ཟེར་དེ་བཞིན་དེ་བློ་ལ་ག་གེ་འཆར་སྣང་ཅི་འདྲ་མེད་ནས་ང་རང་བཞིན་ཡོད་ཟེར་ནས་སྟོང་སང་ཞིག་ལ་དེ་རེད་དོ། ཁོ་རང་ཚོ་བློ་ལ་འཆར་གཞི་ན་ཡོད་ནས་ང་རང་བཞིན་འདུས་ཟེར་ལ། ང་ལྟར་ན་ཐལ་འགྱུར་བའི་ལུགས་ལ་གཞི་བཞག་ན་ལེགས་ལྡན་ལ་སོགས་པའི་དབུ་མ་རང་རྒྱུད་པ་དེ་ཀྱི་རང་སྡེ་གོང་མ་དེ་ཀྱི་ང་རང་བཞིན་ཡོད་ཟེར་དེ་བྱས་ར་བ། ང་རང་བཞིན་ཡོད་ཟེར་དེ་ང་རང་བཞིན་གྲུབ་པ་འཛིན་པའི་བློ་དེ་ང་རང་བཞིན་གྲུབ་པ་འཛིན་པ་དེ་ཕལ་ཆེར་ཁོ་ཚོ་ངོ་འཕྲོད་ཀྱི་རེད་བསམ་དེ་ཤེས། ཁོ་ཚོ་ང་རང་བཞིན་ཡོད་ཟེར་དེ་ཡི་རང་བཞིན་དེ་ད་ག་རང་བཀག་རེད་ན་ལུས་འདི་ང་རང་བཞིན་གྲུབ་པ་བཀག་ཟིན། ཁོ་ཚོ་ང་རང་བཞིན་ཡོད་བསམ་དེ་ཤེས་ར། དེ་མི་འདོད་བསམ་ཤེས་ཡོད་མ་རེད་མ་གཏོགས་ང་རང་བཞིན་ཡོད་པ་འཛིན་དེ་ཕལ་ཆེར་བློ་དེ་གི་འཛིན་བདེ་བ་ཧ་གོ་དེ་ཤེས། དགག་བྱ་ངོས་ཟིན་མ་རེད་ད་དེ། དགག་བྱ་ངོས་ཟིན་པ་ལ་འཛིན་ངེས་དེ་བཅག་དགོས་ཀྱི་རེད། བདེན་འཛིན་ཡིན་པ་དང་། ལོག་ཤེས་ཡིན་པའི་གི་དེ་ངོས་འཛིན་བཟོ་གི་རེད་བ། ཁོ་ཚོ་དེ་དོན་དུ་རང་གི་སོང་བསྡད་ཡོད་རེད། བློ་དོན་དུ་རང་གི་སོང་བསྡད་ཡོད་ད་ཕལ་ཆེར་ཁོ་ཚོ་གི་ང་ག་རེ་ཟེར་གི་རེད་ད། ང་འཛིན་འཇིག་རྟེན་གི་ང་རང་བཞིན་གྲུབ་པ་ངོས་འཛིན་ཟེར་གི་མ་རེད་ད། ཡིན་ན་ང་རང་བཞིན་གྲུབ་པ་འཛིན་ངེས། ང་རང་བཞིན་གྲུབ་ཟེར་བསྡད་ཡོད་དེ། ང་རང་བཞིན་གྲུབ་སྟངས་དེ་ཕར་ཁ་ཤས་ཁོ་ཚོ་བློ་ངོར་ཤར་བསྡད་གི་རེད། ཁོ་ཚོ་ང་རང་བཞིན་ཡོད་ཟེར། ཁོ་ཚོ་ང་ཡི་རང་བཞིན་ཡོད་ཟེར་དུས་བློར་ག་གེ་འཆར་སྣང་མེད་མཁན་ཞིག་ཡོད་ཟེར་ཨུ་ཚུགས་རྒྱག་བསྡད་གི་མ་རེད་བ། ཁོ་ཚོ་བློ་ལ་འཆར་སྣང་ཞིག་འདྲེན་གི་རེད་བ། ཁོ་ཚོ་ང་རང་བཞིན་ཡོད་ཟེར་བློ་ལ་འཆར་བསྡད་ཡོད་གི་རང་བཞིན་ཡོད་ཟེར་བསྡད་ཡོད་དེ། ཐལ་འགྱུར་བའི་རང་བཞིན་མེད་ཟེར་བཀག་བསྡད་ཡོད་རང་བཞིན་དེ་ཨེ་རེད་ཟེར། རེད་བ། ཕལ་ཆེར་ཁོ་ཚོ་བློ་ངོ་ལ་དེ་ང་རང་བཞིན་གྲུབ་པ་འཛིན་པའི་བློ་དེ་ང་རང་བཞིན་ཨ་ནི་ག་རེ་འཛིན་སྟངས་དེ་ཕལ་ཆེར་ཁོ་ཚོ་ཧ་གོ་དེ་བཟོ་ན་ཞིག་ཡོད་རེད། ད་དེ་ཅི་བསམ་བློ་ཞིབ་ཚགས་པོ་གཏོང་གི་ཡ་ཞིག་རེད་འདུག་བ་དེ། ད་ང་ཚོ་དེའི་མཚམས་དེ་ལ། ད་རིགས་གཅིག་གི་ཐལ་འགྱུར་བའི་ལུགས་ལ་འདིར་འདི་མང་། ཅོ་ཙེ་ལུགས་ལས། ད་ཁྱེད་རང་ངར་ལྟ་ན་ང་ཁྱེད་ངའི་ཁ་ཚེ་ཁྱེད་ལྟ་ཁྱེད། ད་ང་ཚོ་ཅི་བཤད་དེ་ད་ད་ནང་བཞིན་དེ་དང་དེ་ཡིན་བསམ་ནས། ད་ཁོ་རང་དེ་དང་དེ་རེད་བསམ་ནས། ད་དེ་དང་དེ་ཡིན་བསམ་ན་ད་ཕལ་ཆེར་ཁོ་རང་བདག་གཞན་ངོས་ནས་གྲུབ་ཚར་བའི་བཟོ་འདྲ་ཞིག་རེད། ད་སྔས་མ་སྔས་མ་ང་རང་ག་རེ་བསམ་ཞུ་ཟེར་ན་ད་དེ། ཁྱེད་རང་མ་བ་ནས་ཨ་མ་རོ་གཅིག་པ་རེ་ཐུག་གི་བར་སུ་ད་ང་ཚོ་འདི། འདི་མོ་རེད། འདི་ཅོ་ཙེ་རེད། ད་ང་ཚོ་ནང་གི་བུ་མ་ན་ཅི་ཤ་དེ་ཁོ་བུམ་པ་རེད། ཁོ་ཀ་བ་རེད། ཁོ་ཁོ་རེད་ཟེར། ད་ནང་གི་ཅིག་མ་གཏོགས་མ་སྐྱེས་པའི་གི་ཅིག་ངོས་འཛིན་བཟོ་དེ་ཡོད་དེ། ད་ནང་གི་དེ་དང་དེ་རེད་ངོས་འཛིན་བཟོ་དེ། ད་དེ་མ་རེད་ཟེར་དུས། དེ་ཁོ་དེ་དཔེ་དེ་གཏན་མེད་འགྲོ་ཡ། འདི་མོ་མ་རེད་ཟེར་ན་མོ་ཀ་བ་ཡིན་ད། འདི་ཅོ་ཙེ་མ་རེད་ཟེར་ན་འདི་ཅོ་ཙེ་ཀ་བ་ཡིན། དེ་དེ་མོ་དང་ཅོ་ཙེ་གི་ཐ་སྙད་དེ་བཞག་མི་ཤེས་ཀྱི་ཆོག་འགྲོ་གི་འདུག་དེ་བསམ་ཚུལ་དེ། ཁྱེད་རང་མ་བ་ནས་རོ་གཅིག་པའི་བར་ཐུག་གི་བར་སུ་དེ་ཡོད་ས་རེད་བསམ། ད་ཨ་མ་ཐལ་འགྱུར་ལུགས་ལ་འདི་མོ་གི་འདི་ལ་བརྟེན་ནས་ཟེར་མོ་བཏགས་པ་རེད་མ་གཏོགས་འདི་མོ་མ་རེད། འདི་ལ་བརྟེན་ནས་ཅོ་ཙེ་ཟེར་བཏགས་པ་རེད་མ་གཏོགས་འདི་ག་རེ་ཅོ་ཙེ་མ་རེད། ཟེར་ཁོ་ཚོ་གི་བར་ཁྱད་པར་དེ་དེ་མིན་འགྲོ་སོང་། དེ་འདྲའི་ལོ་རྒྱུས་ཡོད་གསུང་གི་ཡོད་རེད་བ་དེ། སྔོན་མ་ཨ་ནི་ད་དེ་བླ་མ་དེ་ཀྱི་མཚན་དེ་ཀྱི་བརྗེད་ཚར་སོང་མ་གཏོགས་བླ་མ་གཅིག་དུ་བོ་ཞིག་ཀ་བ་ཞིག་ལ་འདི་འདྲའི་སྐད་དེ་དེ་རེད། ཨ་ནི་ཐལ་རང་གཉིས་ཀྱི་ལྟ་བ་དེ་ཉིད་ཀྱི་དེ་བཞིན་ཨ་ནི་གང་ཟག་གཞན་པ་ཞིག་སླེབས་ནས་དེ་གི་ད་ཁོ་ལ་ཐལ་རང་གཉིས་ཀྱི་ལྟ་བའི་གི་ཕྲ་རགས་དེ་གསུང་རོགས་གྱིས་ཟེར་རེད། བླ་མ་དེ་གི་ད་ངས་ནི་ཐལ་རང་གཉིས་ཀྱི་ལྟ་བའི་དགག་བྱ་དབྱེ་འབྱེད་ཅིག་ཤེས་གི་མེད། ཡིན་ན་ཐལ་འགྱུར་བའི་གི་འདི་བཀའ་མ་རེད་ཟེར་རེད། རོ་གཅིག་པའི་གི་འདི་བཀའ་རེད་ཟེར་རེད་ཟེར། ཁོ་རང་རྒྱ་རུ་དེ་ནི་ཁོ་ཉན་ངའི་བཀའ་ལ་ངས་བསྡད་ཚར། ཐལ་འགྱུར་བའི་འདི་ཀ་བ་མ་རེད་ཟེར་གི་རེད། རོ་གཅིག་པའི་འདི་ཀ་བ་ཡོད་ཟེར་གི་རེད། ཀ་བ་རེད་ཟེར་གི་རེད། ཤི་དང་ངས་ཧ་གོ་མེད། བླ་མ་ཅི་ཅི་ཡོད་བ་ཅི་ད་དེ་ཁྱེད་རང་བལྟས་ས་ཟེར་ནས་ཡག་པོ་ཡོད་རེད་ཟེར། ཁོ་དེ་གཏོང་རེད་ཟེར། དེ་ངོ་མས་བྱས་ན་ཐལ་རང་གཉིས་ཀྱི་དགག་བྱ་ཅི་ཤེས་པ་ཅིག་ངོ་སྤྲད་རེད་ཟེར་བཤད་སྲོལ་འདུག་ད་ང་ཚོ་ད་གིན་བཤད་པ་ནང་བཞིན་རེད། ཁོ་ཅོ་ཙེ་རེད། ཁོ་མོ་རེད་ཟེར། ང་ཚོ་གཅིག་གཅིག་ཁོ་དེ་རེད་ཅི་ཟེར་འདུག་དེ་ད་ག་ད་དེ་དང་དེ་ད་ག་རང་རེད་བསམ་བསྡད་ན། ཨ་ནི་ཁོ་བློ་ཡིས་བཞག་ཟེར་དེ་འབྲེལ་བ་ཅིག་མི་འདུག་ག་རེ། ཁོ་བློ་ཡིས་ཕར་བཏགས་ཙམ་ཟེར་གྱི་རེད་མ། ཁོ་བློ་ཡིས་ཕར་བཏགས་ཙམ་ཁོ་རང་འདུག་བ་ཟེར་ལ་ནི་ག་ལ་ཉིད་དེ་ཡོད་དེ་ཟེར་རོ། ཁོ་བློ་ཡིས་བཞག་ཟེར་གྱི་མ་ཁོ་དྲན་འདུག་བ་ཟེར། ཅོ་ཙེ་ནང་བཞིན་ཁོ་བཟོ་གྲྭ་དང་ཅིག་ཤིང་བཟོ་དང་ཅིག་ཤིང་འདྲ་མི་འདྲ་ཞིག་ཚིག་ལས་རོ། དེ་བློ་ཡིས་ཕར་བློ་ཡིས་སྣང་ཡུལ་གྱི་བཞག་ཟེར་གྱི་རེད་མ། ཁོ་རང་ཚིག་གི་ང་ཁོ་རང་འདྲ་མི་འདྲ་ཞིག་ཚིག་ལས་འདུག་ཟེར་ལབ་གི་རེད་བ། ལབ་མ་རེད། ཁོ་དེ་ཁོ་རང་དེ་དང་དེ་ཡིན་ཟེར་ན་ཁོ་བློ་ཡིས་བཞག་ཟེར་གྱི་དེ་གོ་རྒྱུ་ཅུང་མེད་ཀི་ཆོག་དྲི་བ་ལྟ་འདྲ་ཙམ་ཞིག་ལས་མ་རེད། ག་ལེ། ཁོ་དེ་ཡིན་དེ་ཡིན་ས་ཁོ་ད་ག་རང་དེ་དང་དེ་ཡིན་བསམ་དེ་ཁོ་བློ་ཡོང་གི་བཞག་ཟེར་གྱི་དེ་དྲི་བ་དྲི་མ་ཙམ་ཡིན་ཁ་གི་མི་ཟེར་ད་ངེས་དེ། དྲི་བ་ཅི་ནས་ཁ་གི་དེ། རེད་བ། དེ་ཡིན་ཙང་ཉིད་དེ་དེ་ཉིད་དེ་ཀྱི་ཁོང་ཚོ་བློ་ཡིས་བཞག་ཟེར་གི་མི་འདུག་བ། ག་ཟེར་ན་ཁོ་དེ་དང་དེ་ཡིན་བསམ་དེ་གི་རེད་བ། དེ་ཁོ་དེ་དང་དེ་ཡིན་བསམ་དེ་ཡིན་ཙང་ཁོང་ཚོ་བློ་ཡིས་བཞག་ལུགས་བཞག་སྟངས་ཅི་ནས་ཡོད་མ་རེད་བ། ཅི་འདྲ་ཡིན། ད་ཁོ་ཚོ་མ་རེད་ཟེར་དང་འདི་མོ་མ་རེད། འདི་ཅོ་ཙེ་མ་རེད་ཟེར་དང་ད་མོ་དང་ཅོ་ཙེ་ག་བ། ད་མོ་དང་ཅོ་ཙེ་མི་འདུག་བསམ་བསམ་སྣང་བ་ཤར་གི་འདུག་ད་མོ་ག་བ་ཅོ་ཙེ་ག་བ་ཡིན། ད་ལི་སྟོང་པ་ན་གྱི་ལས་ཡོང་གི་འདུག་ད་ག་བ་ཡིན་བསམ་བསམ་དེ་ལས་ཡོང་གི་འདུག་དེ་ལ་བལྟས་ཚེ་སེམས་ང་ཚ་ན་བཟོ་གི་འདུག་ད་ག་བ་འདི་བསམ་བསམ་བཟོ། ཁོ་ཚོ་མི་འདི་མོ་རེད། འདི་ཅོ་ཙེ་རེད་ཅེས་དུ་མོ་དང་ཅོ་ཙེ་གི་དེ་སྟོང་པ་ན་ཅི་ཤར་གི། གར་གཏོང་མ་ན་ཤ་གི་དེ་ནི་ཤ་གི་ག་གི་མི་འདུག་དེ་ནི་ཤ་ནི་རྫུན་མ་རེད་ལ། ཕིང་ཐུག་གི་ཐུག་གི་དེ་གཏོང་རེད་དེ་ཟེར་ཅི་ཤ་གི་དེ། དེ་ཁ་ལ་ཚིག་ཙམ་རེད། ཁ་གི་བློ་ལ་ཁ་ཁེ་བཏང་སོང་ཤ་གི། ཁོ་མ་རེད་ཟེར་གཏོང་ཡ་ཤ་ཡིན་འདུག་ཁོ་ཅོ་ཁོ་མོ་མ་རེད། ཁོ་ཅོ་ཚེ་མ་རེད་ཟེར། ད་མོ་མ་རེད་ཅོ་ཚེ་མིན་ན་མོ་ག་བ་ཅོ་ཚེ་ག་བ་དེ་སོང་སོང་། མོ་ཟེར་གྱི་དེ་ཕི་གི་ཡས་ཤ་ཤ་ན་དེ་ནོ་ཡ་ལ་ཅིག་ངན་སོང་ཙང་དེ་བཀག་སོང་། ཐང་གི་ཤི་བའི་མོ་ཟེར་དེ་ཤི་བའི་འཇི་ས་ཧྲེ་ས་པའི་ཤི་བའི་ཅིག་པའི་གི་ལག་པ་འཐག་ས་ན་ཅིག་པའི་ལིང་ངེ་བ་བཞིན་ཐུག་དེ་ད་ཡོད་མ་རེད་ཟེར་དེ་སྣང་བ་དེ་བཀག་སོང་། ད་ཁོ་ལ་བརྟེན་ནས་ཨ་ནི་མོ་ཟེར་གྱི་དེ་ཁོ་ལ་ཁོ་བདག་གཞི་བྱས་ནས་ཨ་ནི་བློ་ལ་མོ་ཟེར་སྣང་ཙམ་ཞིག་བློ་ཡིད་ཀྱི་ཕར་མོ་ཟེར་བཏགས་ཙམ་ཞིག་རེད་ཟེར་དུས་ཨ་ནི་མོ་ཟེར་གྱི་དེ་བློ་ལ་སྣང་བའི་དབང་གིས་བློ་ཡིས་བཏགས་ཙམ་ཟེར་དེ་འབྲེལ་བ་སླེབས་འདུག་གླེང་མོ་དེ། ཨ་ནི་ཁོ་བློ་ཡིས་བཞག་ཟེར་ཏེ་མོ་དེ་ཀྱི་བློ་ཡིས་བཞག་ཨ་ནི་ཀྱི་སྒྲ་ཡིས་བཏགས་ཟེར་གྱི་དེ་ད་དངོས་གནས་སྒྲ་ཐོག་གི་ཕར་བཞག་སྟངས་ཡིན་དེ་ལ་གོ་བ་ལེན་ནོ། ད་ཁོ་མོ་མེད་ཁོ་ཅོ་ཚེ་མེད་ནོ། ད་ང་ཚོ་དངོས་གནས་ཁོ་ལ་མོ་རེད་མོ། ཁོ་ལ་ཅོ་ཚེ་རེད་མོ། དེ་འདྲ་ཡིན་ཙང་ད་ང་ཚོ་མོ་དང་ཅོ་ཚེ་ཁོ་དཀོན་མཆོག་སུ་ཅོ་མཐོང་གི་ཡས་ས་ལ་མ་རེད་ས་ས་ཅི་ཆ་ཟེར་བ་ད། ཆགས་རེད་ད། ཁོ་ལ་མོ་རེད། ཁོ་ལ་ཅོ་ཚེ་རེད་མོ། ད་ང་ཚོ་མོ་ཅིག་མཐོང་གི་ཡས་ས་རེད་མོ། ཅོ་ཚེ་ཅིག་མཐོང་གི་ཡས་ས་རེད་ས་ས་ད་པ་ཅིག་ཡོང་སྲིད་པ་རེད། ཡིན་ན་ད་ཁོ་མོ་མ་རེད། ཁོ་ཅོ་ཚེ་མ་རེད། ཡིན་ན་ཡང་ཁོ་མཐོང་ཡིན་དུས་མོ་མཐོང་། ཁོ་ཨ་ནི་ཅིག་དེ་ཁོ་མཐོང་ཡིན་དུས་ཅོ་ཚེ་མཐོང་ཟེར་ཐ་སྙད་བཞག་གི་རེད། དཔེར་ན་ལག་པ་ང་མ་རེད་བ། མིག་ང་མ་རེད་བ། མིག་གིས་མཐོང་རེད་ངས་མཐོང་ཟེར་རེད། ལག་པས་གཞུས་རེད་ངས་གཞུས་ཟེར། ལག་པ་ན་རེད་ང་ན་ཟེར། ན་ལག་པ་ང་མ་རེད་བ། མིག་ང་མ་རེད་བ། ཡིན་ན་མིག་གིས་མཐོང་བ་ན་ངས་མཐོང་། ལག་པ་ན་རེད་ང་ན་ཟེར་བཏགས་གི་རེད་བ། དེ་ནང་བཞིན་ཁོ་ཚོ་མོ་དང་ཅོ་ཚེ་མ་ཡིན་ན་ཡང་ཁོ་ཚོ་མཐོང་ཡིན་དུས་ལ་མིག་དང་ཅོ་ཚེ་མཐོང་ཟེར་གི་རེད། གྲག་གི་རེད། དེ་གནད་འགག་ཅིག་མི་འདུག་ཨ། དེ་འདྲས་བྱས་ད་ང་རོགས་པ་ར་གྱི་སྨྱོན་པ་འགྲོ་རེད། ངས་དེ་འདྲས་ཟེར་ངས་བཤད་གི་རེད་ད་ད། དཔེ་ངའི་རོགས་པ་དེ་ཅིག་ཕྱིན་ན་སྣང་བ་འགྲོ་གི་མི་འདུག་ད་ཁྱེད་རང་ཆེ་མཐར་ས་ས་དུས་ཚོད་ང་ལ། ཁྱེད་རང་ངའི་སེམས་སྨྱོན་པ་བཟོ་གི་འདུག་ས་ད། ཁྱེད་རང་གི་མཐོང་ཆེས་སུ་པའི་བུམ་པ་ཀ་བ་དུ་པའི་ཚང་མ་ཡིན་ཡིན་ཟེར་དུས་ཚང་མ་ཁྱེད་མེད་མེད་ཟེར་ལབ་བཞག་འདུག་ཟེར། ཁྱེད་རང་ཁྱེད་ཆེ་མཐར་ས་ས་འདུག་ཟེར། ང་རོགས་པ་དེ་ཟེར་གི། ང་རོགས་པ་དེ་གི་དཔེ་ཆ་ཡག་པོ་སྦྱོང་གི་རེད། ཁོ་ཚོ་ཟེར་གི་འདུག་ཁོ་ཚོ་ཚང་མ་ང་འདི་བདེ་བ་བཟོ་གི་མེད། ང་བཀག་པ་རྒྱག་གི་འདུག་རེད་བ། ཆེ་མཐར་ས་ས་འདུག་ཟེར། དེ་ངས་ཁ་རྒྱུ་ལ་ག་ལ་ཟེར། ཁྱེད་རང་ཚོ་ཁ་ལས་ཐམས་ཅད་ཁ་ཅིག་ཐམས་ཅད་ལྟ་བ་ཟེར་དེ་མིན། དེ་ནི་ངོ་བོ་ཆོས་ཐམས་ཅད་ཚུལ་དུ་རུང་ནས་ཞེན་བསྡད་ཤག་ཟེར། དེ་ཁོ་ཚོར་དེ་ཟེར་གི། ད་ཐེངས་མ་གཅིག་ང་གི་ད་ཁྱེད་རང་གི་ཅིག་ཟེར་བསྡད་ཡ་དེ། དཔལ་ལྡན་ཟླ་བའི་གི་དེ་འཇུག་པ་རྩ་འགྲེལ་གི་ནང་ནས་ཚོགས་པ་ཁོ་བཀག་ཟེར་དེ་བཞིན་འདུག་ཨ་ཟེར། ཚོགས་པ། དཔེར་ན་ཤིང་རྟའི་ཚོགས་པ་ཤིང་རྟ་མ་རེད་ཟེར། བུམ་པའི་ཚོགས་པ་བུམ་པ་མ་རེད་ཟེར། ད་གང་ཟག་གི་ཡན་ལག་ཚོགས་པ་དེ་གང་ཟག་མ་རེད་ཟེར། ཚོགས་པ་དང་བཀག་དེ་ཡིན་ན། ཕ་ཤི་ཧུ་རུ་གི་དེ་མ་ཡིན་ཟེར་དེ་ཡིན་དེ་ཚོགས་པ་མ་ཡིན་ཟེར་དེ་འདྲ་བོ་འདི་ལ། ད་དེ་ཁྱེད་རང་དཔེ་ནང་བཞིན་ཡག་པོ་བཤད་སོང་། ད་ལྟ་འདི། ང་ཚོ་འདི་མོ་ཆེ་ཚོགས་པ་དེ་ཁོ་རང་གི་སང་ནས་ཉེན་ཁ་འདུག་བ། འདི་ཅོག་ཙེ་ཚོགས་པ་དེ་ཅོག་ཙེ་རེད་གི། མོ་གི་ཚོགས་པ་དེ་མོ་རེད་གི། འདི་ང་ཚོ་སང་དེ་ཡིན་ད། ད་དེ་ཡིན་ཙང་ཁོ་མོ་མ་རེད་ཟེར་དེ་ཁོ་བཀག་དེ་ཡིན། དེ་གི་ཚོགས་པ་དཔེ་ཆའི་ནང་ལ་ཚོགས་པ་ཁོ་མ་རེད་ཟེར་བཀག་དེ་ཡིན་དེ། ཁོང་གིས་དེ་མེད་འགྲོ་ཟེར་ང་སྐད་ཆ་ཞིག་ད་ཁྱེད་དེ་ཁྱེད་རང་དཔེ་ན་ཡག་པོ་ཤེས་ཟེར་ལ་དེ། ད་ཁ་ཉིན་ར་བ་ཀ་ཅིག་ལ་ཕེབས་ལ་དེ་འབྲུག་གྲགས་ཟེར་དེ་གི་ད་ངས་བཤད་སྟངས་སུ་ཤེས་ཤིང་གི་ལ། ད་ཁོང་ཚོ་དེ་ཅིག་གི་དེ་འབྲུག་གྲགས་ལ་ཤེས་ཤིང་དེ་གསལ་བོ་ཞིག་ན་རྩེད་རྒྱག་སྟངས་དེ་ཞིག་ག་དྲ་ཐོག་མང་པོ་འགྲོ་དེ་ཞིག་ག་ད་དེ་འདྲའི་ན་ཞིག་རེད། ད་ངས་ང་རང་སྔ་མ་ལ་དེ་འདྲའི་སྣང་བ་ཤར་མྱོང་། ད་ང་ད་ལོ་ནས་སྣང་བ་དེ་དཔེ་དང་རྗེས་སུ་དེ། ད་ལྟ་དེ། ཁོ་བཀག་དེ་ཡ་དེ་ཐལ་འགྱུར་བའི་གི་རིགས་པས་བཀག་པ་མ་ཟད་དེ་སེམས་ཙམ་པའི་རིགས་པས་བཀག་ཤིང་དེ་སང་ད་ངས། ད་ལྟ་འདི་མོ་བཀག་དེ་ཡ་དེ་འདི་ཅོག་ཙེ་བཀག་དེ་ཡ་འདི། ཐལ་འགྱུར་བའི་གི་སྟོང་ཉིད་གཏན་ལ་འབེབས་པའི་ལྟ་བའི་གི་དགག་བྱ་ཅིག་རེད་མོ་གི་སང་དེ་ཤི། དེ་ཚིག་བཀག་ང་དེ་ཚོ་སེམས་ཙམ་པའི་ཤེས་ལྡན་དགོས་པའི་རིགས་པས་བཀག་དེ་ཤིང་གི་སང་དེ་ཤི། ད་དེ་སྔ་ཕལ་ཆེར་ངས་ཐལ་འགྱུར་བའི་གི་དེ་གི་ལྟ་བ་རེད་གི་སང་དེ་ཡ་དེ་དཔེ། རེད་མོ་ཟེར་དེ་ངས་ད་གིན་བཤད་དེ་ཚང་མ་སེམས་ཙམ་པའི་ལྟ་བ་རེད་གི་སང་དེ་ཤི། ཁུག་དེ་ད། ས་ཐལ་འགྱུར་བའི་གི་སྟོང་ཉིད་ཅིག་རེད་མོ་གི་ཁོ་བཀག་དེ་ཡ་འདི། འདི་མོ་ཡིན་པ་བཀག་འདྲ་ཡ་དེ་འདི་ཅོག་ཙེ་ཡིན་པ་བཀག་དེ་ཡ་འདི། ཐལ་འགྱུར་བའི་གི་སྟོང་ཉིད་ལྟ་བ་གཏན་ལ་འབེབས་པའི་ལྟ་བའི་གི་དགག་བྱ་ཅིག་ནི་རེད་མོ་གི་ཟེར། དེ་སུའི་དགག་བྱ་རེད་གི་ཟེར་ན། སེམས་ཙམ་པའི་ཤེས་ལྡན་མེད་པ། སེམས་ཙམ་པའི་གི་ཤེས་ལྡན་དགོས་པའི་རིགས་པའི་དགག་བྱ་ཆགས་བཞག་འདི་ཡོད་སོང་སྟེ། ད་ངས་དེ་དཔེ་རགས་པ་བཞག་ཤེས་ད། ད་གིན་ས་རི་ཕྲ་མོ་ན་ཅིག་བཏང་སོང་བ། ཐ་སྙད་དེ་དཔེ་རགས་པ་རེད་གི་ཟེར་བྱས་ད། སེམས་ཙམ་པའི་ཕྱི་དོན་འགོག་པའི་རིགས་པས་ཁོ་བཀག་གི་འདུག་སོང་ནས་ད། ད་དེ་ཁྱད་མཚར་ཞག་ཞིག་ཅིག་བྱས་ན་ད་དེ་དངོས་གནས་ཅིག་བྱེད་འདོད་པའི་སྙན་མ་གྲགས་པའི་གི་སྐད་ཆ་གསར་པ་ཞིག་བཞེས་རེད་བ་ད། ཅིག་བྱས་ན་ཕོ་ཆེན་པོ་རྒྱ་ཡི་རེད་བ་འདུག་ཅིག་བྱས་ན་ལོག་པར་རྟོག་པ་ཞིག་ཆགས་ཀྱི་འདུག་ད་ང་རང་བསམ་པ་ལ་དེ་འཆར་སྣང་དེ་དེ་སོ་སོ་གི་དེ་དོགས་ཆ་དེ་ད་ལོ་ལ་གཞི་ནས་དེ་ལས། ཁོ་ཚོ་ད་གིན་བཤད་དེ་ཁོ་མོ་ཡིན། ཁོ་ཅོ་ཚེ་ཡིན་ཟེར་ངེས་འཛིན་བཟོ་དེ་ཡ་དེ། ད་ཁོ་ཅོ་ཚེ་རེད་མེད་པ་ཁོ་མོ་ཡིན་པ་བཀག་ཡ་དེ། སེམས་ཙམ་པའི་ཕྱི་དོན་འགོག་པའི་རིགས་པ་དེ་བཀག་འདུག་སོང་དེ་ད། སེམས་ཙམ་པའི་ལུགས་ལ་འདི། དེ་མོ། འདི་ཅོ་ཚེ་རེད་ཟེར་ན་འོ་ན་ཁོ་ཚོ་ཕ་ངེས་ནས་ཡོད་མ་རེད་བས། སེམས་ཙམ་ལུགས་ལ་ཟེར་ཡིན་ད། སེམས་ཙམ་པའི་ལུགས་ལ་གཞི་བཞག་ནས་འདི་ཅོ་མོ་རེད། འདི་ཅོ་ཚེ་རེད། འདི་བུམ་པ་རེད། འདི་ཀ་བ་རེད་ཟེར་ན་ཨ་ན་ཡིད་བྱེད་ཀྱི་རྒྱུན་ཆད་འདུག་བ། ཕ་ངེས་ལ་འདུག་བ། ཕྱི་རོལ་ལ་འདུག་བ། ཨ་ནི་ཕྱི་དོན་མེད་པ་ག་འདྲ་བྱ། བྱས་ཙང་མ་ཁོ་ཚོ་དེ་དུ་དེ་ཏན་ཏན་སེམས་ཙམ་པའི་ཕྱི་དོན་འགོག་པའི་རིགས་པས་བཀག་གི་འདུག་སོང་དེ་ཤེས་ད་ངས་དེ། ད་ང་ཚོ་ཕ་གི་ཞིག་ཡོད་པ་ཞིག་སྣང་དེ་རེད་དེ་ཕ་གི་ཡོད་པ་ཏག་ཏག་ཡོད་མ་རེད། ད་དེ་དཔེར་ན། དཔེར་ན། སྒྲ་བརྙན། སྐྱེས་བུ་བར་མ་ཞིག་ལ་སྒྲ་བརྙན་གཉིས་ཀྱིས་ལྟ་བ་དེའི་ཚེ། སྐྱེས་བུ་གཅིག་ལ་སྒྲ་གི་ཁོ་ལྟ་ཡི་དུས་ལ་ཁོ་ག་འདྲ་ཞིག་མཐོང་རེད། ཆ་ཐམས་ཅད་ལ་མི་སྡུག་པ་ཞིག་བརྙན་གྱིས་ལྟ་གི་ཁོ་ཆ་ཐམས་ཅད་ལ་ཡིད་དུ་འོང་བ་ལྟ། ཁོ་གཉིས་ལྟ་སྟངས་ནང་བཞིན་སྐྱེས་བུ་དེའི་སྟེང་དུ་ཡོད་རེད་པས། ཡོད་མ་རེད། དེ་ཚང་མ་སོ་སོའི་ལྟ་ངན་གྱི་གོ་ས་ཁོ་རང་བློ་ཡིས་ཕར་བཟོ་བཞིན་པ་དུ་ལྟ་ས་ཕ་གི་ཡོད་མ་རེད། ད་ག་ནང་བཞིན་ང་ཚོ་མོ་ཕ་གི་ཀ་བ་བུམ་པ་ཟེར་གཅིག་གཅིག་མང་པོ་ཞིག་ཕ་གི་བཟོ་དེ་ཡ་དེ་སོ་སོ་གི་བློ་ཡི་སྣང་བ་ཙམ་རེད་མ་གཏོགས་ཕ་གི་ཡོད་མ་རེད། བྱས་ཙང་སེམས་ཙམ་པས་དེ་བཀག་ཆོག་ཞིག་འགོད་སོང་ནས་ཤེས་ད། ད་དཔེ་གཞན་ཞིག་བཤད་པ་ཡིན་ན། དཔེར་ན་ཉེ་ཆར་དེ་རྒྱ་གར་མུ་སྟེགས་ཀྱི་དེ་ནས་རྒྱ་གར་གྱི་དཔེ་ཆ་ཞིག་བརྗེད་སོང་། ད་དཔེ་ཆ་གཅིག་རེད། ངེད་ཀྱི་དཔེ་ཆ་སྒོར་མོ་500ཆེ་བ་དང་གཅིག་ཏུ་ཆེ་བ་དེ་ཅིག་སྔོན་མ་ང་ཚོ་ད་ག་རང་ཁོ་500ཆེ་བ་རེད། གཅིག་ཏུ་ཆེ་བ་རེད་བསམ་གི་རེད། ད་རྒྱ་གར་གྱི་དེ་འཕྲིན་གྱི་ཐོག་ནས་དེ་དེ་མེད་ཟེར། དཔེ་ཆ་གསར་པ་ད་500ཆེ་བ་དེ་དེ་ཚོ་ཉིས་ཏུ་ཆེ་བ་དང་བསྟན་འདུག་དེ་བསྟན་ཚར་རེད། སྔ་ཕྱི་ང་ཚོ་500ཆེ་བ་གཅིག་ཏུ་ཆེ་བ་བསམ་དེ་ཅིག་ཕ་གི་བསམ་ས་གཞི་དེ་བསྡད་དེ་ཡིན་ལེ། ཞག་གི་དེ་རང་ཅག་བསྡད་དེ་ཡིན་ལེ། བསྡད་གི་རེད། སྔོན་མ་ང་ཚོ་ད་ག་རང་ཁོ་500ཆེ་བ་རེད། གཅིག་ཏུ་ཆེ་བ་བསམ་དེ་ཡོད་རེད་བ། ད་ང་ཚོ་དངོས་གནས་བསམ་པ་ནང་བཞིན་རེད་མི་འདུག་ཁོ་ཕ་གི་ལྟ་དེ་ད་དེ་ལ་བརྟེན་ནས་སྒོར་མོ་500། དེ་ལ་བརྟེན་ནས་སྒོར་མོ་གཅིག་ཏུ་ཟེར་དེ་ཡ་ཞིག་མིག་གི་ཕར་བཏགས་དེ་ཡ་ཞིག་འདུག་དེ་ལ་བརྟེན་ནས་བློ་གི་གཅིག་བསམ་དེ་ཡ་ཞིག་རེད་མ་གཏོགས། ཁོ་རང་དངོས་གནས་500དང་གཅིག་ཏུ་རེད་མི་འདུག་ཡིན་ན་ཁོ་རང་སེམས་གཅིག་བསྡད་འདུག་བ་ད། དེ་སེམས་ཙམ་པས་ར་འཕྲོད་དེ་ཞིག་ཡོད་རེད་ཟེར་ཏེ། དེ་ཐམས་ཅད་ལྟ་བ་ལ་ཅིག་ལྟོས་དགོས་མ་རེད་ཟེར་ཏེ་དེ་ཧ་གོ་བ། སེམས་ཙམ་པའི་ལྟ་བ་ལ་བརྟེན་ཏེ་ཏག་ཏག་ར་འཕྲོད་དེ་ཞིག་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ད་ག་ནང་བཞིན་ཁོ་ཡིན་བསམ་བསྡད་ཀྱི་རེད་ཟེར་ད། འདི་མོ་རེད། འདི་ཅོག་ཙེ་རེད། ད་གིན་དེ་ད་ག་ནང་བཞིན་སྒོར་མོ་500ཆེ་བ་གཅིག་ཏུ་ཆེ་བ་ཡིན་ཞེས་ཉིན་དེ་དེ་ཉིན་དེ་བསམ་བསྡད་ཀྱི་ཡོད་རེད། མིང་འཇུག་པའི་གཞི་རང་མཚན་གྱིས་གྲུབ་ཟེར་གྱི་དེ་དེ་ཟེར་བསྡད་ཀྱི་ཡོད་རེད། ད་དེ་ལ་བརྟེན་ནས་སྒོར་མོ་500གཅིག་ཏུ་ཟེར་ནས་ཁོ་མིང་བཏགས་སོང་བ། ད་མིང་བཏགས་ས་ཁོ་རང་རང་ད་ག་རང་དེ་བསམ་བཞག་ན་མིང་འཇུག་པའི་གཞི་རང་མཚན་གྱིས་གྲུབ་ཟེར་དེ་ལ་ཟེར་རེད་ཤག་སེམས་ཙམ། མིང་འཇུག་པའི་གཞི་རང་མཚན་གྱིས་གྲུབ་པ་རང་གི་མཚན་ཉིད་གཅིག་དང་ཟེར་གི་འདུག་འོ་དེ། དེ་འདྲ་ཡིན་ཙང་མིང་འཇུག་པའི་གཞི་རང་མཚན་གྱིས་གྲུབ་པ་དེ་ཕྱི་རོལ་དོན་དུ་བཙན་ཕྱི་རོལ་དོན་དུ་གྲུབ་པ་ཆོས་ཀྱི་བདག་བཤད་དགོས་རེད། ད་དེ་འདྲའི་འཛིན་ཟིན་དུ་ཕྱི་རོལ་དོན་དུ་ཏག་ཏག་འཛིན་སོང་། ཁོ་ཕྱི་རོལ་དོན་དུ་གྲུབ་པ་ཏག་ཏག་འཛིན་སོང་བ། མིང་འཇུག་ས་གི་གཞི་ཁོ་རང་ད་ག་རང་ཁོ་ཡིན་བསམ་བཞིན་དུ་ཨ་ནི་མིང་འཇུག་པའི་གཞི་རང་མཚན་གྱིས་གྲུབ་ཡ་དེ་ཁོ་ཕྱི་རོལ་ཕ་ངོས་ནས་ཡོད་པ་དང་ཕྱི་རོལ་ངོས་ནས་ཡོད་པ་ཏག་ཏག་ཕྱི་དོན་འཛིན་པའི་བློ་ཆགས་ཀྱི་འདུག་བ། ད་མིང་འཇུག་ས་གི་གཞི་དེ་ད་ག་ནང་བཞིན་ཁོ་རང་ཡིན་ཟེར་ན། ད་ཁོ་དེ་ལས་ཁོ་ལ་མིང་ཟེར་མིང་བཏགས་པའི་གི་ཕི་ཤི་ཏོག་ཏོག་ནང་བཞིན་ཅིག་བཟོ་དེ་རང་གི་མཚན་ཉིད་ཀྱིས་གྲུབ་རེད། ཨ་ནི་ཕྱི་རོལ་དོན་དུ་གྲུབ་པ་འཛིན་སྟངས་ག་འདྲའི་ཆགས་རེད། སེམས་ཙམ་མིན་ནས་ཁོ་ད་ག་རང་ཁོ་རེད་ཟེར་ཡ་དེ་བཟོ། ད་ཕ་གི་བཏགས་ས་དེ་ཁོ་རེད་བ་ཟེར། ད་དཔེར་ན་འདི་མོ་རེད་བ་ཟེར། ད་ཁོ་མོ་ཡིན་ན་ཁོ་ལ་མིང་མོ་ཟེར་མིང་བཏགས་རེད་ལ། ད་ཁོ་ལ་མིང་བཏགས་པའི་གཞི་ཟེར་གྱི་འདི་ཅིག་ཏོག་ཏོག་ནང་བཞིན་ཅིག་གཞན་པ་ཅིག་བཟོ། དེའི་ཏོག་ཏོག་དེ་ཨ་ནི་རང་མཚན་གྱིས་གྲུབ་པ་ཟེར། འཛིན་རེད། ཆོས་ཀྱི་བདག་འཛིན་ཅི་འདྲ་ཆགས་རེད། དེ་ཕྱི་རོལ་དོན་དུ་ཅི་འདྲ་འཛིན་ཟེར་རེད། བཤད་ཀྱི་མེད་པའི་བཟོ་ན་རེད་འདུག་དེ། ད་ལྟ་ཁོ་ལ་ཟེར་མོ་ཟེར་བཏགས་རེད། ད་ག་ནང་བཞིན་ཁོ་རང་ཡང་མོ་ཞེན་ཟེར་ན་ཨ་ནི་མོ་རང་མིང་འཇུག་པའི་གཞི་རང་མཚན་གྱིས་གྲུབ་འཛིན་ཕྱི་རོལ་དོན་དུ་གྲུབ་པ་འཛིན་རེད་ཟེར་ན་ཁོ་ཅི་འདུག་བ། རེད་བ། དེ་བཀག་རེད་ལ་ཕྱི་དེ་བཀག་ཟེར་ན་ཏག་ཏག་ཁོ་འདུག་ད་ཕ་གི་ཡོད་ཟེར་དེ་ད་བཀག་ཡིན་འདུག་ད་ཁོ་མོ་ཟེར་གྱི་ཅི་རེད་ཟེར་རུང་ད། ཁོ་ཡིན་ན་ཁོ་ཤེས་པའི་བདག་ཉིད་ཅི་འདྲ་གྲུབ་རེད། འདི་མོ་ཡིན་ན། ཕི་ང་ཚོ་མཐོང་བསྡད་ཀྱི་བུམ་པ་ཀ་བ་དང་གཅིག་ནང་བཞིན་གཅིག་བཤད་དེ་ད་ག་ནང་བཞིན་བུམ་པ་ཀ་བ་དང་གཅིག་མོ་ཡིན་དེ་དེ་ཤེས་པ་གི་བདག་ཉིད་ཅན་ཅིག་ཤེས་པའི་རྫས་ཡིན་ན་ཤེས་པའི་དོར་ཚིག་ཡོད་གི་འདུག་ག་བ་རེད་ཕ་ཡེ། དེ་ཤེས་པའི་རྫས་སུ་ཅི་འདྲ་ཁྲེལ། དེ་འདྲ་ཡིན་ཙང་ཁོ་མོ་ཟེར་བཏགས་ས་ཅིག་རེད་མ་གཏོགས་ཁོ་མོ་མ་རེད། མོ་ཟེར་གྱི་དེ་ཁོ་ལ་བརྟེན་ནས་བློ་ལ་མོ་ཟེར་རིགས་གི་མོ་གི་རྣམ་པ་ཤར་ཙང་ཡིན། བློ་ཁོ་རང་ལ་དེ་མོ་ག་རེ་ཡིན་རྣམ་པ་ཤར་ཙང་ཡིན། བུམ་པའི་རྣམ་པ་བུམ་པའི་གི་རྣམ་པ་ཤར་ཙང་ཡིན། ཨ་ནི་དེ་ལ་བུམ་པ་ཟེར་གི་རེད། ཟེར་ཨ་ནི་བློ་ཡི་སྣང་བ་ཙམ་དང་ཨ་ནི་བློ་ཡི་བདག་ཉིད་ཙམ་ཟེར་ཏེ་ཨ་ནི་ཕྲེང་བ་དེ་ཟེར་ཁ་ཤས་ཡོད་རེད་ཟེར་ཙང་། གཞན་ཕི་གི་ད་ང་ཚོ་དེ་ཡི་ཙམ་དུ་རིགས་པ་གཞན་པ་ཅིག་གསུངས་ན་ག་རེ་ཡོད། ད་ང་ཚོ་རྡུལ་ཕྲན་ཆ་མེད་ཙམ་ནས་རྡུལ་ཕྲན་ཆ་མེད་དེ་ད་ཤོག་གུ་འདི་སྐོར་རེད་ལ། ཆ་མེད་ཁས་འགྲོ་གི་རེད་དེ། རྡུལ་ཕྲན་ཟེར་གྱི་དེ། རྫས་རྡུལ། དེ་ལས་ཡར་ཚུགས་རེད་ས་རྡུལ། དེ་ལས་རྡུལ་ཕྲ་རབ་གཅིག་ནས་གཅིག་ཏུ་འདིའི་རྩེ་རེད་ལ་ཆ་ཅན་ཡ། རྡུལ་ཕྲན་ཆ་ཅན། དེ་ཡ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 ་གཅིག་ནས་གཅིག་གཅིག་ནས་གཅིག་གཅིག་ནས་གཅིག་ཚུལ་ཨ་ནི་འདི་བུམ་པ་ཀ་བ་ཟེར་འདི་ཏུ་སུ་ཅོ་ཚེ་ཚེ་ལས་རེད་ལ། ཨ་ནི་མིག་ཤེས་ཀྱི་ཤེས་ཡིན་ཅིག་རེད། ཁོ་ཚོ་ཕྱི་རོལ་ངོས་ནས་འདུག་བ། ཁོ་ཚོ་ཤེས་པའི་རྫས་ཅི་འདྲ་ཁྲིད་ཟེར་ན་ག་འདྲ་ལ་ག་ཟེར་ཙང་། རེད་བ། རྡུལ་ཕྲན་ཆ་མེད་བཟོས་པའི་རགས་པ་ཡང་ཕྱི་དེ་བྲི་རྒྱུ་མེད་ན་ཡང་རྡུལ་ཕྲན་ཆ་ཅན་ཙམ་ནས་ཡང་རགས་པ་ཕྱི་དེ་བྲི་རྒྱུ་ཡོད་རེད་བ། ཁོ་ཤེས་པའི་རྫས་ཉིད་ཅི་འདྲ་ཁོ་ཅི་འདྲ་རེད་ཟེར། དེའི་སྟེང་དུ་ཨ་ནི་སྣང་ཚུལ་དེ་སྐད་ཀྱི་དང་ལྷ་མི་ཡི་དྭགས་སུ་ལ་ལས་ཤི་འཕོ་བ་ཁོ་ལ་ལྟ་ཡི་དེ་ལ་གཅིག་ལ་དུས་ཚོད་གཅིག་ལ་ཆུ་གཅིག་ལ་རྣམ་གྲངས་སྣང་ཡ་དེ། ཨ་ནི་ཕ་གི་གཞི་གཉིས་ཡིན་ན་རྟེན་འབྲེལ་སོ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 ་ཡིན། དེ་དང་དེ་ཟིན་པ་མཛུབ་བཙུགས་བཞག་ས་རག་བཞག་ཡོད་མ་རེད། གང་ཟག་སོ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 ་གི་བློ་ཡི་སྣང་ཚུལ་དེ་ནི་བཤད་དགོས་རེད། ད་ང་ཚོ་དཔེ་ཅོག་ཙེ་དེ་ཀ་བ་ཟེར་དཔེར་ན་ཅོག་ཙེ་ལ་དགའ་བསྡད་མཁན་ཞིག་ན་ཅོག་ཙེ་དེ་ཡག་པོ་ཞིག་མཐོང་རོགས། ཅོག་ཙེ་ཟེར་ནས་ཅོག་ཙེ་དེ་ན་ཉལ་ས་ཤེས་མ་ཤེས་རོགས་ཅོག་ཙེ་མཐོང་རེད་ལ་མཐོང་མི་བདེ་གི་ཞིབ་ཞིབ་ཡོད་རོགས། ཕ་གི་གཅིག་འདུག་ཟེར་བསྡད་ཀྱི་དེ་ཡས་ཆ་བཞག་ན་དེ་ཡང་མ་རེད་ལ་ཞེས། གང་ཟག་སོ་སོ་གི་བློ་ཡི་གི་སྣང་སྟངས་ཙམ་ཞིག་རེད་མ་གཏོགས་ཕ་གི་སེམས་ཅན་མཛུབ་བཙུགས་བཞག་ས་ཡོད་མ་རེད་ཟེར་ལ། ད་སེམས་ཙམ་མེད། དེ་འདྲའི་ཡིན་ཙང་སེམས་ཙམ་མེད་ཕྱི་དོན་འགོག་པའི་རིགས་པ་དེ་དེ་བཀག་གི་མེད་འགྲོ་བསམ་ཞེས་ད་ད་གིན་བཤད་དེ། ཁོ་ཅོག་ཙེ་ཡིན་པ་ཁོ་མོ་ཡིན་པ་དེ་སེམས་ཙམ་མེད་ཕྱི་དོན་འགོག་པའི་རིགས་པ་བཀག་འགྲོ་ཤེས་ས་རེད་ཟེར་དེ་ཐལ་འགྱུར་བའི་གི་ཨ་ལ་ལ་བཤད་རྒྱུ་གི་མ་རེད་ད་དེ་ཐལ་འགྱུར་བའི། ད་དེ་ཅི་བསམ་གཏོང་དགོས་ཀྱི་འདུག་དེ། གང་ཤར་ངའི་སེམས་སེམས་དེ་གཙོ་བོ་དེ་ཅི་ཐུབ་བསམ་གཏོང་གི་ར་དེ་ཅི་ཐུབ་ལ་ག་བ་ཅོ་དེ་ཅི་ཐུབ་ལ་ར་ཁྲེན་དེ་ཁྱོད་ཚོས་ད་ཚིག་པར་པར་ཤེས་ནས་མ་ཤེས། དེ་ལ་བསམ་མནོ་ཡང་ཡང་གཏོང་གི་ཞིག་